མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་གསར་པ་ཞིག་བསྐོ་གཞག་བྱས་ཡོད་པ་དང་། ལས་ཁུངས་དེས་ད་བར་དུ་བོད་ཐོག་འཛིན་པའི་སྲིད་བྱུས་དང་ལས་དོན་བྱེད་ཕྱོགས་སོགས་ཀྱི་ཐོག་ལ་བསྐྱར་ཞིབ་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་དེའི་ཆེད་དུ་སྐུ་མགྲོན་ལ་ཡ་དེ་སྔ་བོད་ཀྱི་ནང་རྒྱ་ནག་གི་ཆོས་དོན་ལས་ཁུངས་ཀྱི་ཚོགས་གཙོ་གཞོན་པ་གནང་མྱོང་བ་དང་། སྐུ་འབུམ་དགོན་པའི་མཁན་ཟུར་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ཀུན་གླེང་གི་གསར་འགྱུར་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་ཞུ། VOA ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཐོག་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་། ལི་པི་ཡའི་ནང་དུ་ཨ་རིའི་གཞུང་ཚབ་ལ་གཟའ་འཁོར་འདིའི་ནང་གཏོར་རྒོལ་གྱིས་ཨ་རིའི་གཞུང་ཚབ་ཆེན་མོ་བཀྲོངས་ཡོད་པའི་སྐོར་དང་། དེ་འབྲེལ་ཨ་མི་རི་ཀའི་སྲིད་དོན་ནང་ཕྱི་སྲིད་ཀྱི་ལངས་ཕྱོགས་ཐོག་གློ་བུར་གྱི་འགྱུར་ལྡོག་བྱུང་བཞིན་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཇཱ་མི་ཡ་མི་ལི་ཡ་ཨིས་ལཱ་མི་ཡར་ཆིབས་བསྒྱུར་བཀའ་སློབ་གནང་ཡོད་པའི་སྐོར་དང་། བཙན་བྱོལ་ལ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་རིང་གྲོས་ཚོགས་དབུ་འཛུགས་གནང་པའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད། སྐུ་ལུས་མུ་མཐུད་གཟིགས་རོགས་གནང་། ཁ་ཆེའི་སྟོན་པར་མཚན་སྨད་བྱས་པའི་གློག་བརྙན་ཞིག་གིས་རྒྱུ་རྐྱེན་བྱས་ཏེ། དཀྱིལ་ཤར་ཡུལ་གྲུ་གཙོ་བོར་བྱས་པའི་ཁ་ཆེའི་ས་ཁུལ་མང་པོའི་ནང་གཟའ་འཁོར་འདིའི་ནང་ཨ་མི་རི་ཀར་ངོ་རྒོལ་རྒྱ་ཆེ་བྱུང་བའི་ཁྲོད་དུ། རེས་གཟའ་མིག་དམར་ཉིན་ལི་པི་ཡའི་ནང་དུ་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་དང་ལས་བྱེད་གསུམ་ཟིང་སློང་ནང་རྐྱེན་ལམ་དུ་བཏང་ཡོད་པ་རེད། ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་མིག་དམར་ཉིན་ལི་པི་ཡ་གི་གྲོང་ཁྱེར་སྦེང་ག་ཟིའི་ནང་དུ་ཡོད་པའི་ཨ་རིའི་དོན་གཅོད་ཁང་ལ་འཇབ་རྒོལ་ཐེབས་ཏེ། རྒྱལ་ཁབ་དེར་བཅའ་སྡོད་བྱེད་མཁན་ཨ་རིའི་གཞུང་ཚབ་ཆེན་མོ་དང་ལས་བྱེད་གཞན་གསུམ་གྱི་ཚེ་སྲོག་འཕྲོག་པ་དང་། ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིས་དོན་རྐྱེན་དེ་ལ་ཁ་རྡུང་དྲག་པོ་བཏང་ཡོད། And make no mistake, we will work with the Libyan government to bring to justice the killers who attacked our people. ང་ཚོས་ལི་པི་ཡ་གཞུང་དང་མཉམ་འབྲེལ་གྱིས་ང་ཚོའི་མི་སེར་ལ་གཏོར་རྒོལ་གཏོང་མཁན་གྱི་ལག་དམར་དེ་དག་ཁྲིམས་ལ་སྦྱོར་ངེས་ཡིན་པར་དོགས་པ་བྱེད་མི་དགོས། ང་ཚོའི་རྒྱལ་ཁབ་དབུ་བརྙེས་ནས་བཟུང་རྒྱལ་ཁབ་ཚུགས་མཁན་དག་གིས་ཆོས་ལུགས་གཞན་ལ་དམའ་འབེབས་མི་བྱེད་པའི་རྩ་དོན་བཟུང་ཡོད། ཐེངས་འདིའི་དྲག་སྤྱོད་ལ་རྒྱུ་མཚན་དང་ཁུངས་སྐྱེལ་གང་ཡང་མེད་ཅེས་གསུངས་ཡོད། དེ་ཡང་ཨ་རིའི་ནང་བཟོས་པའི་གློག་བརྙན་ཐུང་ཐུང་ཞིག་གི་ནང་དུ་ཁ་ཆེའི་སྟོན་པ་ལ་མཚན་སྨད་བྱས་ཡོད་པར་བཤད་དེ། ལི་པི་ཡའི་ནང་དུ་ངོ་རྒོལ་དང་། གཞུང་ཚབ་ཁང་ལ་འཇབ་རྒོལ་བྱུང་སྟེ། གཞུང་ཚབ་ཆེན་མོ་ཁི་རི་སི་ཕར་སི་ཊི་ཝིན་དང་ལས་བྱེད་གཞན་གསུམ་འཇབ་རྒོལ་དེ་གི་ནང་དུ་ཚེ་སྲོག་ཤོར་ཡོད། དེའི་རྗེས་སུ་ལི་པི་ཡ་གཞུང་གིས་གཏེ་བོ་འགའ་ཞིག་འཛིན་བཟུང་བཀག་ཉར་དང་། བརྟག་དཔྱད་ཞིབ་འཇུག་ལ་གྲུབ་འབྲས་ཐོན་བཞིན་ཡོད་ཟེར། ཨ་རིའི་ནང་གི་ཆེད་ལས་མ་ཡིན་པའི་གློག་བརྙན་བཟོ་མཁན་ཞིག་གིས་བཟོས་པའི་གློག་བརྙན་ཐུང་ཐུང་དེ་ལ་བརྟེན་ནས། ཡེ་མེན་གྱི་ནང་དུ་ཡང་ངོ་རྒོལ་བ་རྣམས་གཟའ་ཕུར་བུའི་ཉིན་ཨ་རིའི་གཞུང་ཚབ་ཁང་དུ་མཆོངས་ནས། རླངས་འཁོར་མེ་སྲེག་བཏང་བའི་གནས་ཚུལ་བྱུང་བ་དང་། གཟའ་མིག་དམར་ཉིན་ཨི་ཇེབ་ཊི་རྒྱལ་ས་ཁེ་རོ་ནང་དུ་ཡོད་པའི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ཐོག་མ་དེ་བྱུང་ནས། གཞུང་ཚབ་ཁང་གི་རྩིག་པ་ལ་འཛེགས་ཏེ་ཨ་རིའི་རྒྱལ་དར་མར་ཕབ་ནས་ཁ་ཆེའི་དར་ནག་ཅིག་ཡར་བསྒྲེངས་པ་རེད། དེ་རིང་གཟའ་པ་སངས་ཉིན་ཨ་ཧྥུ་གན་སི་ཐན་དང་ཕ་ཁི་སི་ཐན་སོགས་ཀྱི་ནང་དུ་ཡང་རྔམ་སྟོན་ཁྲོམ་སྐོར་བྱུང་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཧེ་ལ་རི་ཁི་ལིན་ཏོན་གྱིས་གློག་བརྙན་དེ་དང་ཨ་རིའི་གཞུང་ལ་འབྲེལ་བ་གང་ཡང་མེད་པ་དང་། ཚང་མས་ལྷིང་འཇགས་བྱེད་དགོས་པའི་འབོད་སྐུལ་བསྐྱར་དུ་གནང་ཡོད། There is no justification. གློག་བརྙན་དེ་ལ་དྲག་སྤྱོད་ཀྱིས་ལན་འདེབས་བྱེད་པར་བདེན་པ་བརྟག་དཔྱད་འཕེར་བ་དང་རྒྱུ་མཚན་གཏན་ནས་མེད་ཅེས་གསུངས་ཡོད། སྲིད་འཛིན་ཨོ་བྷ་མ་ཡིས་ཨི་ཇེབ་ཊི་གི་སྲིད་འཛིན་ལ་ཞལ་པར་གནང་ནས། ཨ་རིའི་ཕྱི་སྲིད་མི་སྣ་དང་ལས་བྱེད་དག་གི་བདེ་འཇགས་ཁག་ཐེག་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་དང་། ལི་པི་ཡ་གི་འགོ་ཁྲིད་ཀྱིས་གཞུང་ཚབ་ཁང་ལ་འཇབ་རྒོལ་ཐེབས་པའི་ཐད་ལ་དགོངས་སེལ་ཞུས་ཤིང་། སྲིད་འཛིན་ཨོ་བྷ་མ་ཡིས་ལི་པི་ཡ་གི་གྲོས་ཚོགས་ཚོགས་གཙོ་ལ་བདེ་འཇགས་ཀྱི་ཐད་ནས་འབོད་སྐུལ་ནན་མོ་བརྒྱབ་ཡོད། ཁ་ཆེ་བས་ཨི་ཇིབ་དང་ལི་པི་ཡའི་ནང་དུ་ཨ་རིའི་གཞུང་ཚབ་ལས་དོན་ཁང་གི་ཐོག་གཏོར་རྒོལ་བྱུང་བ་དེ་ཡིས་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་སྲིད་དོན་ནང་གཏམ་བརྗོད་ལ་གློ་བུར་འགྱུར་ལྡོག་བྱུང་བཞིན་པའི་སྐོར་པད་མ་བདེ་ཆེན་ལགས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཨ་རི་བ་བྱེ་བྲག་པས་ཁ་ཆེའི་སྟོན་པར་ཟུར་ཟ་ཁྱད་གསོད་གསལ་བའི་གློག་བརྙན་བཟོས་སྟོན་བྱས་པ་དེར་བརྟེན་ནས། ཨི་ཇིབ་དང་ལི་པི་ཡ། ཡེ་མེན་བཅས་ཀྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཐོག་ལ་ཡུལ་མི་ཕོན་ཆེས་དྲག་སྤྱོད་ངང་ངོ་རྒོལ་བྱས་པ་འདི་ཡིས། དེང་སང་ཨ་མི་རི་ཀའི་ནང་ལ་བློ་ངར་ལྡན་པའི་སྒོ་ནས་བྱེད་བཞིན་པའི་སྲིད་འཛིན་འོས་མིའི་འགྲན་རྩོད་ཀྱི་ནང་ལ་ཐད་ཀར་ཤུགས་རྐྱེན་མངོན་གསལ་དོད་པོ་ཞིག་ཐེབས་ཡོད་པ་རེད། ད་བར་ལས་ཐོག་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་མིཊ་རོམ་ནི་གཉིས་བར་གླེང་སློང་ཤུགས་ཆེ་བྱས་པའི་གནད་དོན་གཙོ་བོ་ནི། དཔལ་འབྱོར་དང་སྤྱི་ཚོགས་ཀྱི་གནད་དོན་གཙོ་བོར་གྱུར་པའི་རྒྱལ་ནང་གི་གནད་དོན་ཁག་ཆགས་ཡོད་པ་རེད། ཡིན་ན་ཡང་ད་རེས་ཁ་ཆེ་བས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་དང་དོན་གཅོད་ལས་ཁུངས་ཐོག་གཏོར་རྒོལ་བྱུང་བ་འདི་ཡིས་ཁོང་རྣམ་པ་གཉིས་ནས་གློ་བུར་དུ་ཕྱི་འབྲེལ་གྱི་གནད་དོན་ཐོག་ཤུགས་ཆེ་གླེང་ཡག་ཞིག་ཆགས་ཡོད་པ་རེད། དེས་མ་ཟད་ཁ་ཆེའི་དྲག་སྤྱོད་ཀྱི་དོན་རྐྱེན་དེ་དག་གློ་བུར་དུ་བྱུང་བའི་རྐྱེན་གྱིས། I also believe the administration was wrong to stand by a statement sympathizing with those who had breached our embassy in Egypt. སྐུ་ཞབས་རོམ་ནི་ཡིས་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཁང་གི་ལན་འདེབས་གསལ་བསྒྲགས་ལ་ཞབས་འདྲེན་དུ་ངོས་འཛིན་གྱིས་སྐྱོན་བརྗོད་ཤུགས་ཆེ་གནང་བ་དེར། ཁོང་རང་ཉིད་ལ་ཁ་རྡུང་དྲག་པོ་ཕོག་ཡོད་པ་མ་ཟད། སྐུ་ཞབས་ཨོ་བྷ་མ་ཡིས་སྐུ་ཞབས་རོམ་ནི་ནས་ཨི་ཇིབ་དང་ལི་པི་ཡ་ནང་གི་དོན་རྐྱེན་དེ་ཚོའི་ཐོག་ལ་ཆ་ཚང་ཤེས་རྟོགས་མ་བྱུང་བའི་སྔོན་ལ་བསམ་ཚུལ་ཤུགས་ཆེ་དེ་འདྲ་བརྗོད་པ་དེ་ཡིས། ཁོང་ནི་མེ་མདའ་སྔོན་ལ་བརྒྱབ་སྟེ་ཚ་ཁ་རྗེས་ལ་ལྟ་མཁན་ཞིག་ཡིན་པར་བརྟེན། མི་དེ་འདྲ་ཞིག་གིས་སྲིད་འཛིན་གྱི་འགན་དབང་སྒྲུབ་ཐུབ་ཀྱི་མ་རེད་ཅེས་གོ་སྐབས་བཞེས་ཏེ་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་རོམ་ནི་ཡིས་སྐུ་ཞབས་ཨོ་བྷ་མའི་གནང་སྤྱོད་ལ་སྐྱོན་བརྗོད་གནང་བ་དེ་ནི། ད་ལྟ་ཚོར་སླ་ཞིང་དངངས་འཚབ་རང་བཞིན་གྱི་དུས་དེར་འོས་འཚམ་མ་རེད་ཅེས་ཁོང་རང་ཉིད་ཀྱི་སྲིད་དོན་ཚོགས་པའི་ཁྲོད་ནས་ཀྱང་སྐྱོན་བརྗོད་གནང་འདུག་ལ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཁང་གི་ཚོགས་གཙོ་ཇོན་ཁེ་རི་ཡིས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། རྩ་བའི་སྲིད་འཛིན་འོས་མིའི་དྲིལ་བསྒྲགས་འཁྲུག་ཆ་དོད་པོ་འདིའི་སྐབས་སུ་དཔལ་འབྱོར་གྱི་གནད་དོན་ཐོག་གླེང་སློང་མ་བྱས་པ་དེ་ནི་སྐུ་ཞབས་ཨོ་བྷ་མ་ལ་ཁེ་བཟང་ཞིག་ཆགས་ཡོད་པ་རེད། ཡིན་ན་ཡང་ད་རེས་ཕྱི་རྒྱལ་ཁག་ཏུ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཐོག་ངོ་རྒོལ་བས་ལས་སླ་པོ་གང་ཙམ་གྱི་ཐོག་ནས་སིམ་འཛུལ་ཐུབ་པ་དེ་དག་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་དང་ལས་དོན་ཁང་ཁག་གི་བདེ་འཇགས་སྲུང་སྐྱོབ་ཐོག་ལ་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཁང་གིས་ལན་འདེབས་བྱེད་དགོས་པའི་གླེང་རྙོག་ཞིག་ཀྱང་ཆགས་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་དབུས་གཙུག་ལག་སློབ་གྲྭ་ཆེན་མོ་ཇཱ་མི་ཡ་མི་ལི་ཡ་ཨིས་ལ་མི་ཡའི་གཙུག་ལག་སློབ་གྲྭ་དེར་འཚེ་བ་མེད་པའི་ལྟ་སྤྱོད་དང་བཟང་སྤྱོད་ཀྱི་གལ་གནད་ཐོག་བཀའ་སློབ་གནང་བར་སླར་གདན་འདྲེན་ཞུས་པ་དང་། ༸གོང་ས་མཆོག་ནས་འཚེ་བ་མེད་པ་ནི་སྙིང་རྗེ་དང་འབྲེལ་ཡོད་པ་དང་། འགྲོ་བ་མིའི་བཟང་སྤྱོད་ཀྱི་ཁྱད་ཆོས་ངོ་མ་དེ་ནི་སོ་སོ་ཆོས་ལུགས་གང་ཡིན་ཁྱད་མེད་པར་གཞན་གཅེས་པར་འཛིན་པའི་སྤྱོད་པ་དེ་ཡིན་པ་བཀའ་གནང་བ་གཤམ་ལ་སྤྱན་འདྲེན་ཞུ་གི་ཡིན། ཕྱི་ཚེས་12རེས་གཟའ་ལྷག་པའི་ཉིན་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་དབུས་གཙུག་ལག་སློབ་གྲྭ་ཆེན་མོ་ཇཱ་མི་ཡ་མི་ལི་ཡ་ཨིས་ལ་མི་ཡར་བཀའ་སློབ་ཀྱི་མཛད་རིམ་ཅིག་ལ་ཆིབས་བསྒྱུར་གནང་ཡོད་པ་རེད། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེ་ཤོས་གྲས་དང་རྩེ་ཕུད་གྲས་སུ་གཏོགས་པའི་གཙུག་ལག་སློབ་གྲྭ་དེའི་ཕེབས་བསུ་གཟབ་རྒྱས་དང་བཅས་མཛད་རིམ་གྱི་དབུ་འབྱེད་ཐོག་གཙུག་ལག་སློབ་གྲྭའི་གཙོ་འཛིན་གཞོན་པ་སློབ་དཔོན་ན་ཇིབ་ཇང་དང་གཙོ་འཛིན་གཞོན་པ་སློབ་དཔོན་ས་ཇིད་རྣམ་པ་གཉིས་ཀྱིས་འཚམས་འདྲི་དང་དགའ་བསུ་ཆེན་པོའི་ངང་སློབ་ཕྲུག་ཚོར་འཚེ་བ་མེད་པའི་ལྟ་སྤྱོད་དང་བཟང་སྤྱོད་ཀྱི་རིན་ཐང་ཐད་བཀའ་སློབ་གནང་བར་༸གོང་ས་མཆོག་ལས་ལྷག་པ་གཅིག་ཀྱང་མེད་པས་གང་ཉིད་དེར་བཀའ་སློབ་ཆིབས་བསྒྱུར་བསྐྱངས་པར་སྤྲོ་བ་ཆེན་པོ་ཞུས་པ་མ་ཚད། གཙོ་འཛིན་གཞོན་པ་སློབ་དཔོན་ན་ཇིབ་ཇང་གིས། འཛམ་བུ་གླིང་འདིའི་ཆབ་སྲིད་པའི་ནང་འཚེ་བ་མེད་པའི་རིན་ཐང་དངོས་སུ་ལག་ལེན་ཇི་ཙམ་ཡོད་མེད་དྲི་བ་ཆགས་པའི་སྐབས་ལ། འཚེ་བ་མེད་པ་དང་བཟང་སྤྱོད་ཐད་སྐྱེས་ཆེན་གཉིས་ཡོད་པ་ནི་མེས་པོ་གྷན་དྷི་དང་གོང་ས་མཆོག་ཡིན་པ་དང་གཉིས་ཀ་རྒྱ་གར་ལ་ཡོད་པ་དགའ་པོ་དང་བཅས་གསུངས་འདུག། For the last 50 years, His Holiness himself. ༸གོང་ས་ཆེན་པོ་མཆོག་གིས་གཙུག་ལག་སློབ་གྲྭ་ཆེན་མོ་དེའི་གཙོ་འཛིན་དབུས་པའི་སློབ་དགེ་རྣམ་པ་དང་སྐུ་མགྲོན་མི་སྣ་གསར་འགོད་བཅས་པ་ཚང་མར་འཚམས་འདྲི་དང་བཅས་གཙོ་ཆེར་བཟང་སྤྱོད་ཀྱི་རིན་ཐང་ངོ་མ་དེ་གཞན་གཅེས་པར་འཛིན་པའི་བློ་དང་སྤྱོད་པར་ངོས་འཛིན་གནང་གི་ཡོད་པ་བཀའ་གནང་འདུག། So that I usually call human value. ཕྱི་ཚུལ་གྱི་བཟོ་དབྱིབས་དང་གོ་ས། ཁེ་ལས། རྒྱལ་རྫུན་སྟོན་སྐོར་ཡང་ན་སྤྲང་པོ་སོགས་གང་ཡིན་དེ་ཚོ་ནི་རིམ་པ་གཉིས་པ་ཞིག་གི་འཆར་སྣང་ཡིན་པ་དང་། གཙོ་བོར་ང་ཚོ་ཚང་མ་སྐྱེ་མཁན་དང་འཆི་མཁན་འགྲོ་བ་མི་གཅིག་པ་ཡིན་པ་དྲན་ཏེ། རྒྱལ་ཁབ་གང་གི་ཁོངས་མི་དང་ཆོས་ལུགས་གང་གི་རྗེས་འཛིན་པ་དང་ཁེ་ལས་དང་སློབ་སྦྱོང་དང་དབང་ཆ་ག་ཚོད་ཡོད་མིན་སོགས་ཀྱི་མ་དབྱེ་བར་འགྲོ་བ་མི་གཅིག་པ་ཡིན་པ་དྲན་ནས། དངོས་ཡོད་ཀྱི་གནས་སྟངས་དང་དུས་ཚོད་རྟོགས་ཏེ། གཞན་གཅེས་འཛིན་གྱིས་རང་དང་གཞན་གཉིས་ཀ་ལ་གཏན་གྱི་བདེ་བ་སྒྲུབ་པའི་ལྟ་སྤྱོད་དང་བྱམས་སྙིང་རྗེའི་འདུ་ཤེས་གོང་དུ་སྤེལ་དགོས་པ་བཀའ་གནང་འདུག། Oneness of the planet, oneness of humanity. ད་དུང་དེང་གི་འཛམ་གླིང་གི་དཔལ་འབྱོར་དང་གོ་ལའི་ཁོར་ཡུག་གི་གནད་དོན་སོགས་ཀྱི་ཚང་མ་མཉམ་རུབ་བྱས་བཅུག་པ་ལ་གཟིགས་ན། སྔར་རྒྱལ་མཚམས་དང་ཆོས་ལུགས་མི་འདྲ་བ་སོགས་ཀྱི་དབྱེ་མཚམས་བརྩི་སྲོལ་དེའི་གལ་གནད་ད་ལྟའི་འཛམ་གླིང་གི་གནས་སྟངས་ལ་གཞིགས་ན། གྱུར་ཡོད་པ་དངོས་ཡོད་གནས་ཚུལ་ཐོག་ནས་ཚང་མས་རང་གཞན་ཚང་མའི་གཏན་གྱི་བདེ་བ་སྒྲུབ་པའི་སླད་ང་ཚོ་ཚང་མ་འགྲོ་བ་མི་གཅིག་ཡིན་པའི་ལྟ་སྤྱོད་ཉམས་སུ་ལེན་དགོས་པའི་བླང་དོར་བཀའ་སློབ་སྩལ་གནང་འདུག། Even early part of 20th century, reality of that time and reality of today much changed. གཞན་གཅེས་པར་འཛིན་པའི་བློ་བཅོས་མ་མ་ཡིན་པས་བློ་གདེང་འཕེལ་ཏེ་སེམས་ཞི་ཞིང་དུལ་བ་དང་བག་ལ་ཕེབས་ཀྱི་ཡོད་པ་དང་། དེ་ནི་འཚེ་བ་མེད་པའི་ལམ་གྱི་འབྱུང་ཁུངས་ཡིན་པ་བཀའ་གནང་འདུག། འཚེ་བ་མེད་པའི་ལྟ་སྤྱོད་ནི་སྙིང་སྟོབས་ཀྱི་མཚན་མ་ཡིན་པ་དང་། འཚེ་བ་མེད་པའི་ལྟ་སྤྱོད་ནི་གཞན་གཅེས་པར་འཛིན་པའི་ལྟ་སྤྱོད་དང་འབྲེལ་ཡོད་པ་བཀའ་གནང་འདུག། Non-violence very much related with sense of concern of others' well-being. ད་དུང་དུས་རབས་21པའི་ནང་བསྒྲུབ་བྱ་དང་ལྟ་བ་མི་མཐུན་པ་སོགས་ལས་རྩོད་རྙོག་བྱུང་བ་རྣམས་གྲོས་མོལ་གྱིས་སེལ་བའི་དུས་རབས་ཡིན་པ་བཀའ་གནང་འདུག། དེའི་རྗེས་༸གོང་ས་མཆོག་ལ་སློབ་དགེ་རྣམས་ཀྱིས་དྲི་བ་འབུལ་ལམ་ཞུས་པའི་ནང་ཞི་བདེའི་གོང་འཕེལ་དང་བོད་མིའི་འགོ་ཁྲིད་ཉེ་དུས་འབར་མའི་ནང་ཁ་ཆེ་དང་ནང་པའི་དབར་མི་གསོད་ཁྲག་སྦྱོར་བྱུང་བ་སོགས་ཀྱི་བཀའ་འདྲིར་བཀའ་ལན་སྩལ་གནང་འདུག། རྒྱ་གར་གྱི་ཁ་ཆེའི་གཙུག་ལག་སློབ་གྲྭ་ཆེ་ཤོས་ཁོངས་གཅིག་ཡིན་པ་ཇཱ་མི་ཡ་མི་ལི་ཡ་ཨིས་ལ་མི་ཡ་ཡིས་༸གོང་ས་མཆོག་ལ་2010ལོར་མཁས་པའི་དབང་པོའི་ཕྱག་འཁྱེར་ཕུལ་ཡོད་པ་རེད། ལྡི་ལིར་ཆིབས་བསྒྱུར་གྲུབ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱང་ཁུལ་དུ་ཡོད་པའི་སྔ་འགྱུར་རྙིང་མའི་གདན་ས་སྨིན་གྲོལ་གླིང་དུ་ཆིབས་བསྒྱུར་ཞབས་སོར་མཛད་འདུག་གནམ་ཐང་དུ་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ས་ཁུལ་གྱི་བོད་མིའི་འགོ་ཁྲིད་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་ཤིང་། སྨིན་གྲོལ་གླིང་ཡོད་སའི་གྲོང་ཁྱེར་ཀླེ་མེན་ཊའུན་དུ་བོད་མིའི་བཙན་བྱོལ་གཞིས་ཆགས་དོན་གྲུབ་གླིང་གི་སེར་སྐྱ་མང་ཚོགས་ཀྱིས་མཇལ་དར་དང་མེ་ཏོག་བདུག་སྤོས། བཀྲ་ཤིས་ཞོ་བག་གྲོ་སོ་ཕྱེ་མར་སོགས་དང་བཅས་ཕེབས་གྲོགས་ཀྱི་ཕེབས་ལམ་གཡས་གཡོན་ལ་བསྟར་བསྒྲིགས་ཏེ་ཕེབས་བསུ་གཟབ་ཞིང་རྒྱ་ཆེ་བའི་ངང་མཇལ་ཁ་ཞུས་པ་དང་། སྨིན་གྲོལ་གླིང་གི་མཁན་བླ་དགེ་འདུན་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུ་གཟབ་རྒྱས་དང་བཅས་དགོན་པར་གདན་འདྲེན་ཞུས་ཏེ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་བླ་ཁྲི་ཆེན་སྐུ་ཐོག་11་པ་མཆོག་སྔོན་མཇལ་བར་སྐུ་མ་ཁོམ་པས་ཕེབས་མ་ཐུབ་པས་ད་རེས་སྐུ་གདུང་ཞལ་མཇལ་དང་དགོན་པར་ཆིབས་བསྒྱུར་གནང་རྒྱུ་བྱུང་བའི་སྐལ་བཟང་ཞིག་བྱུང་ཞེས་གསུངས་ཤིང་། དགེ་འདུན་པ་ཚོས་རིན་པོ་ཆེའི་ཐུགས་བསྐྱེད་སྨོན་ལམ་དང་སློབ་གཉེར་ལེགས་པོ་གནང་དགོས་པ་གསུངས་འདུག་རིན་པོ་ཆེ་གི་སྐུ་པར་བྱས། འདི་རྒྱབ་ལོགས་དེ་གདུང་རྟེན་འདི་ཡོད་ཡིན་པ་རེད། ཡ། དེ་གའི་སྨོན་ལམ་ཞིག་བརྒྱབ། སྐལ་བ་བཟང་པོ་བྱུང་། རིན་པོ་ཆེ་དམིགས་བསལ་གྱི་ད་ཐུགས་བསྐྱེད་དང་ཡང་ཅིག་སྨོན་ལམ་རེད་འདྲ་ཅིག་ཏན་ཏན་རེད། སྔ་འགྱུར་རྙིང་མའི་ད་གདན་ས་ཧ་ལམ་ཞིག་ཆོག་གི་རེད། སྨིན་གྲོལ་གླིང་དང་རྡོ་རྗེ་གྲགས་སམ་སྨིན་རྡོར་གཉིས་བྱས་ནས་ཨ་ནི་ལྷག་པར་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་དེ་ཆགས་བསྡད་ཡོད་རེད། ངོས་ནས་ད་ཅིག་རྙིང་བསྟན་གྱི་པའི་ཁུངས་གཏུགས་སར་ཆགས་བསྡད་ཀྱི་ཡོད་རེད། ངས་ཆེ་ཆུང་ལ་མ་ལྟོས་པའི་ཁུངས་གཏུགས་སར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་དེ་བཙན་བྱོལ་ལ་གནས་བསྡད་པའི་ད་རིང་དེ་ལ་ཡང་ཁོ་རང་ཅིག་རྟེན་གཞི་ཆུང་ཆུང་ཞིག་ད་ཚུགས་བྱས། ད་དགེ་འདུན་400་ལྷག་འདུག་སེ་ཡོད་པ་ཡིན་ན་ད་ཡག་ཐག་ཆོད་རེད། ༸གོང་ས་མཆོག་འདི་ཁུལ་ཉིན་གྲངས་ལྔ་ཙམ་རིང་བཞུགས་ཞག་གནང་གི་འདུག་པ་དང་། དེའི་རིང་འདི་ཁུལ་གྱི་བོད་མིའི་བཙན་བྱོལ་གཞིས་ཆགས་དང་སློབ་གྲྭ་དགོན་པ་སོགས་ལ་ཆིབས་བསྒྱུར་གནང་གི་འདུག་པ་མ་ཟད། ཕྱི་ཚེས་17་ཉིན་མ་སུ་རིར་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་ཆེན་ལ་ཆིབས་བསྒྱུར་གནང་གི་འདུག་དེ་རིང་འདི་ཁུལ་གྱི་ལྡེ་ར་ལྡུན་བོད་མིའི་བཙན་བྱོལ་གཞིས་ཆགས་བདེ་སྐྱིད་གླིང་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིན་ཆེན་ཕྲེང་བའི་ཆོས་འབྲེལ་དབུ་འཛུགས་གནང་འདུག་བོད་ཀྱི་གཞོན་ནུ་ཚོགས་པའི་དབུས་ཀྱི་རྒྱུན་ལས་གསུམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ལ་ཞུགས་ཏེ་དེ་རིང་གི་ཉི་མ་12་འགྲོ་གི་ཡོད་པ་དང་། གཟའ་འཁོར་འདིའི་ནང་གཞོན་ནུ་ཚོགས་པས་རྒྱལ་ས་ལྡི་ལིའི་རྒྱ་ལམ་ནང་ཕྱག་འཚལ་ཏེ་ལས་འགུལ་སྤེལ་འདུག་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཕྱོགས་སུ་བོད་ཀྱི་གཞོན་ནུ་ཚོགས་པའི་དབུ་ཁྲིད་འོག་བོད་མིའི་མཐོ་སློབ་སློབ་ཕྲུག་གཞོན་ནུ་ཁག་ཅིག་གིས་ཞལ་འདོན་སྨོན་ལམ་འདོན་པའི་ངང་བརྐྱངས་ཕྱག་བཏང་ནས། ཟླ་བ་དྲུག་སྔོན་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་ནང་བོད་མིའི་དངོས་ཡོད་གནས་སྟངས་རྟོག་ཞིབ་སླད་སྐུ་ཚབ་གཏོང་རྒྱུ་ཞལ་བཞེས་གནང་པ་དེ་ལག་བསྟར་གནང་དགོས་པའི་འབོད་སྐུལ་སྣོན་སྤེལ་ཅིག་བྱས་འདུག་གཞོན་ནུ་ཚོགས་པའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་ཕྱི་རྒྱལ་གསར་འགོད་པར་གསུངས་པར། The campaign that we have here today, it's a traditional Tibetan tradition. ནམ་རྒྱུན་ང་ཚོ་བོད་མི་ཚོས་ལྷ་བླ་མ་དཀོན་མཆོག་ལ་སྐུ་ཕྱག་ཕུལ་གྱི་ཡོད། དེ་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་འདི་ལྟར་ཕུལ་ནས་བོད་ནང་བོད་མི་51་གིས་རང་གི་ལུས་པོར་མེ་སྤར་དགོས་པར་གྱུར་པ་ནི་རྒྱ་ནག་གཞུང་ལ་འགན་ཡོད་པས། རྒྱལ་ཚོགས་ཀྱིས་བར་འདུམ་བྱས་ནས་བོད་ནང་དུ་དྲག་གནོན་མཇུག་སྒྲིལ་བར་རྒྱལ་ཚོགས་ཀྱིས་ཐད་ཀར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་རོགས་ཞེས་ཞུ་འབོད་བྱེད་ཀྱི་ཡོད། ཚེ་དབང་རིག་འཛིན་ལགས་ཀྱིས་གསར་འགོད་པར་གཞན་གསུངས་ཡོད་པའི་ནང་། ཟླ་བ་དྲུག་གི་གོང་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་གཞོན་ནུའི་འགོ་ཁྲིད་འོག་བོད་མི་གསུམ་གྱིས་ཟས་བཅད་ལས་འགུལ་སྤེལ་སྐབས། རྒྱལ་ཚོགས་ཀྱིས་གཞོན་ནུའི་རེ་འདུན་ལ་གསན་འཇོག་བྱ་རྒྱུ་གསུངས་བས་ཟས་བཅད་ལས་འགུལ་དེ་སྐབས་གཅིག་མཚམས་བཞག་ཡོད་པ་དང་། ད་བར་རྒྱལ་ཚོགས་ཀྱི་སྐུ་ཚབ་བོད་ལ་འགྲོ་མཁན་སོགས་བྱུང་མེད་པས། གཞོན་ནུ་ཚོགས་པས་སླར་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་མུ་མཐུད་བྱུང་དགོས་པ་དང་། རྒྱུན་ལས་གསུམ་པོའི་གཟུགས་གཞིའི་གནས་སྟངས་ཀྱི་འགན་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་གསུངས་འདུག་གཞོན་ནུ་ཚོགས་པས་ཡུ་རོབ་སྤྱི་མཐུན་ལའང་རེ་སྐུལ་གནང་འདུག་གཞོན་ནུའི་ཚོགས་གཞོན་དོན་གྲུབ་ལྷ་དང་ལགས་དང་དྲུང་ཆེ་སྤེན་པ་ཚེ་རིང་ལགས་དང་དྲུང་ཆེ་ཞོལ་པ་འཇིགས་མེད་ལགས་གསུམ་གྱིས་ལྡི་ལིར་ཟས་བཅད་ལ་ཞུགས་ཏེ། དེ་རིང་གི་ཉིན་གྲངས་12་ཕྱིན་པ་དང་། ཁོང་གསུམ་པོའི་སྐུ་གཟུགས་ཀྱི་ལྗིད་ཚད་ཀི་ལོ་6་ལྷག་ཆག་ཚར་ཡོད་འདུག་རྒྱ་གར་དུ་བཙན་བྱོལ་ལ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་རིང་བཞུགས་སྒར་རྡ་རམ་ས་ལར་བོད་ནང་གི་ཛ་དྲག་གནས་སྟངས་གཙོ་ཆེར་གཟིགས་ནས་གྲོས་ཚོགས་དབུ་འཛུགས་གནང་འདུག་ད་རང་སྔ་དྲོ་རྒྱ་གར་གྱི་ཆུ་ཚོད་9་དང་ཕྱེད་ཀའི་ཐོག་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15་པའི་ཚོགས་དུས་བཞི་པ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བཅས་དབུ་འཛུགས་གནང་འདུག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་བ་ཡིན། ཐོག་མར་བོད་མིའི་རང་དབང་སླད་བོད་ནང་རང་ལུས་མེར་སྲེག་གི་ངོ་རྒོལ་གནང་ནས་སྐུ་ཚེ་བློས་གཏོང་གནང་མཁན་རྣམ་པ་གཙོ་བོར་གྱུར་པའི་བོད་མིའི་རང་དབང་སླད་སྐུ་ཚེ་བློས་གཏོང་མཛད་མཁན་རྣམ་པར་མྱ་ངན་གུས་འདུད་དང་བཅས་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དྲུག་ཙམ་གྱི་ཐོག་ལས་དོན་བསྐྱངས་གནང་འདུག་དུས་11་སོན་པ་གྲྭ་བློ་བཟང་ཕུན་ཚོགས་ལགས། ཕྱི་ལོ་2011་ཟླ་བ་8་པའི་ཚེས་པ་15་ཉིན་རྟའུ་རྫོང་གི་རང་ལོ་29་སོན་པ་གྲྭ། དེ་རིང་ནས་ད་དུང་ཉིན་བདུན་རིང་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་འཛིན་སྐྱོང་བཀའ་ཤག་གི་ལས་བསྡོམས་དང་སྲིད་བྱུས་སྙན་སེང་ལ་གྲོས་གླེང་ལས་དོན་བསྐྱངས་གནང་གི་ཡོད་པ་རེད། འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་འདིའི་ཐོག་བཅའ་ཁྲིམས་དང་སྒྲིག་གཞིར་བསྐྱར་བཅོས་ཀྱི་གྲོས་འཆར་བཏོན་འཆར་ཡོད་འདུག་གྲོས་ཚོགས་ཀྱི་གྲོས་གླེང་རྣམས་བོད་གཞུང་གི་བརྙན་འཕྲིན་དྲ་Tibet Online་ཚེག་TV་ཐོག་ཐད་ཀར་སྟོན་གནང་གི་ཡོད་པ་རེད། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ཆིག་སྒྲིལ་དང་གསར་གཏོད་རང་ཁ་རང་གསོའི་རྩ་འཛིན་ལག་བསྟར་ལ་བསྔགས་བརྗོད་གནང་ཞིང་། གཟའ་འཁོར་འདིའི་ནང་རྒྱ་གར་རྡ་རམ་ས་ལར་ཐང་རིག་ཚོགས་པ་ཞིག་དབུ་འབྱེད་གནང་ཡོད་པ་གཤམ་ལ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཟླ་འདིའི་ཚེས་7་ཉིན་གྱི་ཕྱི་དྲོ་བཞུགས་སྒར་རྡ་རམ་ས་ལར་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ཅེས་པའི་སློབ་གྲྭ་དེ་དབུ་འབྱེད་མཛད་སྒོ་གནང་འདུག་ རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཆ་ཚང་བྱས་ཏེ། སློབ་མ་20ལྷག་གིས་གྲུབ་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་བཅས་ཐང་བྲིས་སྒྱུ་རྩལ་གྱི་སློབ་གྲྭ་དངོས་སུ་དབུ་འབྱེད་བྱས་ཡོད་པ་དང་། སློབ་གྲྭ་འདིའི་ནང་གི་སློབ་མ་རྣམས་ནི་ཐང་ག་བཞེངས་མྱོང་ཡོད་ཅིང་། ལྷ་བྲིས་རི་མོའི་སྒྱུ་རྩལ་ལ་སྦྱང་བ་བྱས་མྱོང་མཁན་ཡིན་པ་དང་། སློབ་མ་ཚོར་སློབ་གྲྭ་འདི་ནས་ཐང་ག་གསར་བཞེངས་ཀྱི་ལས་དོན་དང་མཉམ་དུ། ཉིན་རེའི་སློབ་མ་ཚོའི་ལྷ་བྲིས་རི་མོ་འབྲི་བཞེངས་ཀྱི་ལག་རྩལ་བཟང་ངན་ལ་བརྟེན་ནས། ཧིན་སྒོར་200ནས་350བར་གྱི་གླ་ཆ་སྤྲོད་ཀྱིན་ཡོད་འདུག་སློབ་གྲྭ་འདི་ནས་གཙོ་བོ་བོད་ཀྱི་སྲོལ་རྒྱུན་གྱི་ལྷ་བྲིས་རི་མོའི་གྲུབ་མཐའ་ཆེན་མོ་བཞི་དང་མ་འགལ་བའི་ཐོག་རང་ལུགས་སྨན་ཐང་གི་འབྲི་རྒྱུན་གཙོ་བོར་བཟུང་བའི་ལྷ་བྲིས་སློབ་གྲྭ་ཅིག་ཡིན་པ་དང་། སློབ་གྲྭ་འདི་འཛིན་མཁན་སྐལ་བཟང་དམ་ཆོས་ཀྱིས་བརྗོད་ན། ད་ལྟ་བོད་ཀྱི་སྤྱི་ཚོགས་སུ་ཕྱོགས་ཡོངས་ནས་ཐང་གའི་ཚོང་ལས་གཉེར་མཁན་ཚོས་བོད་ཀྱི་སྲོལ་རྒྱུན་ཐང་གའི་གཞུང་ལུགས་དང་ཐིག་རྩ་ལ་མ་བརྟེན་པར། ཚོང་ལས་ཁོ་ན་བརྟེན་ནས་ཐང་ག་དར་ཁྱབ་ཇེ་ཆེར་འགྲོ་བཞིན་པར་བློ་འཚབ་སྐྱེ་གིན་ཡོད་འདུག་སྐལ་བཟང་དམ་ཆོས་ཀྱིས་ལོ་ངོ་10ལྷག་གི་རིང་ལ་དགེ་ཕྲུག་གསོ་སྐྱོང་བྱས་མྱོང་ཞིང་། ད་ལྟ་དངོས་སུ་འདི་ལྟ་བུའི་སློབ་གྲྭ་ཅིག་འཛུགས་དོན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ཨ་ནི་སྤྱིར་བཏང་གི་རི་མོ་གཅིག་འགྲོ་ཕྱོགས་ཙམ་ཅིག་ཤེས། ཨ་ནི་འགྲོ་ཕྱོགས་དེའི་སྒང་ལ་སོ་སོ་གི་རིགས་གཅིག་རྐང་འཛིན་གྱི་ལངས་མ་ཐུབ་ཡ་མང་པོ་ཅིག་ཡོད་པའི་ཆ་ནས། ངས་དེ་ལ་བརྟེན་ནས་ཨ་ནི་ཁོ་ཚོ་མ་འོངས་པ་ལ་ཨ་ནི་རིགས་གཅིག་རྐང་འཛིན་གྱི་ཆེད་ལས་མཁས་པ་ཅིག་ཐོན་པའི་ཆ་རྐྱེན། ང་ཚོས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་འདི་བཙུགས་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་བཙུགས་ཡོད། ཚེ་རིང་དོན་གྲུབ་ནི་དང་ཐོག་དེང་རབས་རི་མོ་འབྲི་བར་དགའ་ཞེན་བྱས་པ་ནས། རིམ་བཞིན་ལོ་མང་པོའི་རིང་ལ་ལྷ་བྲིས་རི་མོ་སྦྱངས་ཏེ། དེའི་ཕྱོགས་ནས་ཕྱག་ལས་ཀྱང་གནང་མྱོང་ཡོད་འདུག་ཁོང་ནི་དགེ་རྒན་སྐལ་བཟང་དམ་ཆོས་ཀྱི་དགེ་ཕྲུག་ལ་གྱུར་ཏེ་ལོ་1འགོར་གྱིན་ཡོད་པ་དང་། སློབ་གྲྭ་འདིའི་སློབ་མ་ཡང་ཡིན་འདུག་ཅིག་ཉམས་མྱོང་གསར་བ་དེ་འདྲ་རག་གི་འདུག་ང་རང་ལ་ཉི་མ་དང་མ་འདྲ་བ་དེ་འདྲ་ཡར་རྒྱས་འགྲོ་གི་ཡོད་ང་རང་ཧ་གོ་གི་འདུག་སློབ་གྲྭ་འདི་འཛིན་མཁན་དང་དགེ་རྒན་གྱི་ལས་ཀ་གཅིག་ལྕོགས་གཉེར་མཁན་གྱི་སྐལ་བཟང་དམ་ཆོས་ཀྱིས་བརྗོད་ན། སློབ་གྲྭ་འདི་བརྒྱུད་དེ་བོད་ཀྱི་སྤྱི་ཚོགས་ནང་དུ་ལྷ་བྲིས་རི་མོ་སྒྱུ་རྩལ་བ་རིགས་གཅིག་རྐང་འཛིན་ཅན་སྐྱེད་སྲིང་བྱ་འདོད་ཡོད་འདུག་ཁོང་གིས་འདིའི་ཐད་ལ་ངོ་སྤྲོད་གནང་དོན། རྒྱལ་སྤྱིའི་གི་ཚད་ལྡན་གྱི་ངོས་ལེན་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་རིགས་གཅིག་རྐང་འཛིན་གྱི་ཅིག་ལག་འཁྱེར་ཅིག་སྤྲད་ཡ་གི་འཆར་གཞི་དང་དམིགས་ཡུལ་འདྲ་བོ་དེ་འདྲ་ཅིག་ཟིན་བསྡད་ཡོད། ད་ལྟ། སྐལ་བཟང་དམ་ཆོས་ནི་བོད་མདོ་སྨད་བླ་བྲང་རྒྱལ་ཚང་ནས་སྐྱེས་ཤིང་། ཆུང་དུས་ནས་ལྷ་བྲིས་རི་མོར་སྦྱངས་པའི་དགེ་བའི་བཤེས་གཉེན་དུ་མར་བསྟེན་ཞིང་། ཕྱིས་སུ་རྒྱ་གར་དུ་ཕེབས་ནས་ཀྱང་མུ་མཐུད་ནས་ལོ་ངོ་20ལྷག་རིང་ལ་བོད་ཀྱི་སྲོལ་རྒྱུན་ཐང་གའི་སྒྱུ་རྩལ་སྦྱང་བ་མཐར་ཕྱིན་བྱས་པ་དང་། རྒྱ་གར་གྱི་ནང་དུ་ཡོད་པའི་སློབ་མ་ཚོར་བོད་ཀྱི་ལྷ་བྲིས་རི་མོའི་སྒྱུ་རྩལ་སློབ་ཁྲིད་བྱས་པ་སོགས་ཀྱི་ཕྱག་ལས་གནང་མྱོང་ཡོད་འདུག་ཚེས་7གི་ཉིན་ཁོང་གི་སློབ་གྲྭ་དངོས་སུ་དབུ་འབྱེད་མཛད་སྒོའི་སྟེང་དུ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་བ་བློ་བཟང་སེང་གེ་དང་། སྤྱི་འཐུས་ཚོགས་གཞོན་གཙོས་པའི་སྤྱི་འཐུས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་སོགས་ཁྱོན་བསྡོམས་སྐུ་མགྲོན་300ལྷག་ཕེབས་ཡོད་འདུག་ལྷ་བྲིས་ཡག་པོ་གནང་ལ། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གསར་འགྱུར་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་གསར་པ་ཞིག་བསྐོ་གཞག་བྱས་པ་དང་། ལས་ཁུངས་དེས་ད་བར་དུ་བོད་དུ་འཛིན་པའི་སྲིད་བྱུས་དང་ལས་དོན་བྱེད་ཕྱོགས་སོགས་ཐོག་ལ་བསྐྱར་ཞིབ་ཞུ་ཡ་ཡིན། གྲོས་གླེང་འགོ་འཛུགས་མ་ཞུས་གོང་དེ་ལ་ཡང་དྲ་རྒྱའི་ནང་དུ་བོད་ཀྱི་གནས་ཚུལ་གསར་པ་གང་ཡོད་མེད་ངོ་སྤྲོད་བྱེད་ཀྱི་དྲ་སྣང་གི་བོད་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ཉེ་ཆར་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་སྒང་དུ་བོད་ཀྱི་གླུ་བ་གཡུང་དྲུང་རྒྱལ་ལགས་ཀྱིས་བསམ་ཚུལ་ཐུང་ཐུང་ཅིག་བྲིས་ཏེ། ཁོ་རང་གི་ཕ་ཡུལ་རྒྱལ་རོང་དཔེར་བརྗོད་ལ་བཞག་ནས་བོད་སྐད་ཡིག་ཉམས་རྒུད་དུ་འགྲོ་བཞིན་པར་བློ་འཚབ་སྐྱེས་པ་སྟེ། ཁོང་གིས་མི་རིགས་ཤིག་གི་རིག་གནས་ནི་ད་མི་རིགས་དེ་ཡི་ནོར་རྫས་དང་འདྲ་ལ། དེ་བོར་བརླག་ཏུ་ཕྱིན་པ་ཡིན་ན་གཞི་རྩའི་ནོར་རྫས་བོར་བརླག་ཏུ་ཕྱིན་པ་དང་གཅིག་མཚུངས་རེད་ཅེས་གནས་ཚུལ་སྤེལ་མ་ཐག་མི་མང་པོ་ཅིག་གིས་ད་སྐད་ཡིག་ཉམས་རྒུད་ཀྱི་གནད་དོན་གྱི་ཐད་ལ་བགྲོ་གླེང་རྒྱ་ཆེན་པོ་ཅིག་གནང་སོང་། གླུ་བ་གཡུང་དྲུང་རྒྱལ་གྱིས་རང་གི་ཕ་ཡུལ་རྒྱལ་རོང་གི་ཕྱོགས་ནས་མི་རབས་ནས་མི་རབས་བྱས་ཏེ་བོད་ཡིག་ངོས་འཛིན་ཐུབ་མཁན་ཇེ་ཉུང་དུ་འགྲོ་བཞིན་པ་དང་། བོད་སྐད་བཤད་ཤེས་མཁན་ཡང་ཇེ་ཉུང་དུ་འགྲོ་བཞིན་ཡོད་པས། ཕ་མ་ཚོས་འགན་འཁྲི་ཕྲག་ཏུ་བླངས་ནས་ཕྲུ་གུ་ཚོར་བོད་སྐད་དང་བོད་ཡིག་སྦྱོང་བའི་ཁོར་ཡུག་བསྐྲུན་དགོས་པའི་སྐུལ་མ་བྱས་འདུག་ལ། ན་གཞོན་ཚོ་ཡིན་ན་ཡང་རང་འགུལ་གྱིས་བོད་སྐད་ཡིག་སྦྱོང་དགོས་ཀྱི་ཡོད་པར་བརྗོད་འདུག་པར་བགྲོ་གླེང་བྱེད་མཁན་མི་རིགས་འདྲ་མིན་བྱུང་ཡོད་པ་མ་ཟད། ལྷག་པར་དུ་བོད་མི་ཚོས་བོད་སྐད་ཡིག་ནི་རིག་གནས་ཤིག་གི་རྩ་བ་ཡིན་པ་དང་། ཁ་གཏོང་བའི་མི་རིགས་ལ་དགའ་ཙམ་ཞེས་བཤད་པ་ཙམ་མ་ཡིན་པར། མ་མཐའི་བོད་སྐད་ཡིག་ཤེས་དགོས་པའི་བསམ་ཚུལ་གླེང་བ་དང་། ཡང་ཁ་ཤས་ཀྱིས་གཡུང་དྲུང་རྒྱལ་ནི་རྒྱ་གླུ་བཏང་ནས་སྐད་གྲགས་སུ་ཆགས་པར་ངོས་འཛིན་བྱས་ཀྱང་། དེའི་རྒྱབ་ལོགས་ཏུ་ཁོ་རང་ཉིད་མི་རིགས་ཀྱི་རིག་གནས་ལ་བརྩེ་སེམས་ཅི་འདྲ་ཡོད་མེད་ཚོད་དཔག་བྱས་མ་མྱོང་བ་ལྟར། གཡུང་དྲུང་རྒྱལ་གྱི་བསམ་ཚུལ་འདི་དང་མཉམ་དུ། ཁོ་ནི་འབྱོར་ལྡན་ཅིག་ཡིན་པས། ཁོང་གི་ཕ་ཡུལ་རྒྱལ་རོང་གི་ཕྱོགས་སུ་བོད་ཡིག་སློབ་གྲྭ་འཛུགས་དགོས་པའི་རེ་བ་ཞུས་འདུག་ཡང་གཡུང་དྲུང་རྒྱལ་གྱིས་ཀྱང་རང་གི་ཕྲུ་གུ་གཉིས་ལ་བོད་སྐད་དང་བོད་ཡིག་སྦྱང་དུ་བཅུག་ཡོད་པས། ཕྲུ་གུ་གཉིས་ཀྱིས་ཀྱང་བོད་སྐད་ཡིག་ལ་ངོས་འཛིན་གསལ་བོ་ཅིག་ཡོད་པ་དྲ་གྲོགས་ཚོ་དང་གླེང་མོལ་བྱས་ཅིང་། ལྷག་པར་དུ་ཁོང་གིས་ཁམས་པའི་བརྙན་འཕྲིན་ཁང་གི་དགེ་རྒན་འགའ་དང་མཉམ་འབྲེལ་གྱི་སྒོ་ནས་རིན་པ་མི་དགོས་པའི་བོད་ཡིག་འཛིན་གྲྭ་ཅིག་ཀྱང་གསར་འཛུགས་བྱས་ཡོད་འདུག་ དེ་བཞིན་ཡང་མཉེན་ཆས་འདིའི་ནང་དུ་དོ་སྣང་བྱུང་བ་ལ་རེབ་གོང་རིག་མཛོད་ཅེས་པའི་དྲ་ཚིགས་ཤིག་ཡོད་གི། དྲ་ཚིགས་འདི་ཡིས་རེབ་གོང་གི་ཡོད་ཚད་ངོ་སྤྲོད་བྱས་ཡོད་པའི་དྲ་ཚིགས་ཅིག་རེད་འདུག་ལ། ཡང་ཡུལ་སོ་སོ་གི་རིག་གནས་སྲུང་སྐྱོབ་དང་དར་སྤེལ་གཏོང་རྒྱུ་དང་ཡང་ན་བོད་ཀྱི་ས་ཁུལ་སོ་སོ་ངོ་སྤྲོད་བྱ་བ་ལ་ཐབས་ལམ་ཡག་ཤོས་ཅིག་རེད་འདུག་བསམ་སོང་། དྲ་ཚིགས་འདི་ཡིན་ན་གཞན་དང་ཅུང་མ་མཐུན་པ་ཞིག་ལ་རེབ་གོང་གི་ལོ་རྒྱུས་སྐད་གདངས་ཀྱི་ཐོག་ནས་གསལ་བཤད་བྱས་འདུག། རེབ་གོང་གསེར་མོ་ལྗོངས་ཀྱི་སྟོད་སྨད་བར་གསུམ་དུ་རོང་བོ་གྲྭ་ཚང་ཐོས་བསམ་རྣམ་པར་རྒྱལ་བའི་གླིང་གཙོ། དེ་བཞིན་ཡང་རེབ་གོང་གི་ཡུལ་སྲོལ་གོམས་གཤིས་དང་ཆོས་ལུགས། དམངས་ཁྲོད་སྒྱུ་རྩལ། ཐ་ན་གྲོང་སྡེ་སོ་སོ་གི་འཚོ་བ་སྐྱེལ་སྟངས་ལ་སོགས་པའི་རེབ་གོང་གི་ལོ་རྒྱུས་དང་ད་ལྟའི་གནས་སྟངས་སོགས་ཤེས་འདོད་མཁན་སུ་ཡིན་ན་ཡང་རེབ་གོང་གི་ཡོད་ཚད་དྲ་ཚིགས་འདིའི་ནང་དུ་ཁ་གསལ་བོར་ཤེས་རྟོགས་ཐུབ་ཀྱི་འདུག། དྲ་ཚིགས་འདི་ལ་ལྟ་སྐབས་ད་ང་རང་གི་སེམས་ནང་དུ་བོད་ཀྱི་རིག་གཞུང་གི་ལྟེ་གནས་ཀྱི་གྲས་སུ་གཏོགས་པའི་རེབ་གོང་གི་ས་ཁུལ་འདི་ལྟར་དུ་བོད་ཀྱི་ཡུལ་ལུང་སོ་སོ་གི་ངོ་སྤྲོད་ཆ་ཚང་བ་བྱས་པའི་བོད་ཀྱི་ས་ཁུལ་སོ་སོ་ལ་དྲ་ཚིགས་འདི་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་བོད་མི་ཕན་ཚུན་གྱི་ནང་དུ་རྒྱུས་ལོན་དང་འབྲེལ་འདྲིས་ཡིན་ན་ཡང་གཏིང་ཇེ་ཟབ་ལ་འགྲོ་གི་རེད་བསམ་གྱི་འདུག། ད་ཡང་ང་ཚོས་རྩིས་འཁོར་བེད་སྤྱོད་གཏོང་སྐབས་དེ་ལ་ག་འདྲ་བྱས་ཏེ་རྩིས་འཁོར་གྱི་ནང་གི་ཡིག་ཆ་གལ་ཆེན་དེ་ཚོ་མི་གཞན་དང་རྒྱ་ནག་གཞུང་གིས་རྐུ་འཁྱེར་བྱ་མི་ཐུབ་པ། ཡང་ན་དྲ་རྒྱ་ལྟ་རྟོག་བྱེད་མཁན་ཚོ་ཡིན་ན་ཡང་ཁྱོད་རང་གི་ཁྱིམ་དུ་ཡོང་ནས་རྩིས་འཁོར་དེ་ཚོ་སྔོག་བཤེར་བྱས་ཀྱང་ལག་ཏུ་ཁྱེད་ཀྱི་ཡིག་ཆ་རྣམས་ཚུད་མི་ཐུབ་པར་བོད་མི་དེ་ཚོ་གི་རེ་བ་རྒྱག་གི་ཡོད་རེད། ད་བློ་བཟང་རྒྱ་མཚོ་ལགས་ཡིན་ན་རྩིས་འཁོར་བདེ་འཇགས་ཐད་ཀྱི་ཆེད་ལས་མི་སྣ་ཅིག་རེད་ལ། ཁོ་རང་གི་རྩིས་འཁོར་གྱི་ནང་གི་ཡིག་ཆ་ནག་བསུབ་ཇི་ལྟར་བྱས་ན་བདེ་འཇགས་ཡིན་པའི་ཐད་ལ་གསུངས་དོན། ད་ནམ་རྒྱུན་ང་ཚོའི་གློག་ཀླད་ནང་ལ་ཡིག་ཆ་ཅིག་ཡོད་དུས་ཡིག་ཆ་དེ་བསུབ་དུས་རི་སའི་ཀལ་བིན་ནང་འགྲོ་འདུག། རི་སའི་ཀལ་བིན་ནས་བསུབ་དུས་ཡིག་ཆ་མཐོང་ཡ་མི་འདུག། ཡིན་ནའི་ཡང་འགྲོ་སྟངས་དེ་གློག་ཀླད་འགྲོ་སྟངས་མ་འདྲ་བྱེད་དུས་ཡིག་ཆ་དེ་གློག་ཀླད་ནང་རང་འཇགས་བསྡད་དགོས། ག་རེ་བསུབ་དགོས་ལབ་ན་ཡིག་ཆ་དེ་གི་ལོ་རྒྱུས་འགྲོ་ཅིག། ཡིག་ཆ་དེ་ག་བ་ག་བ་ཡོད་མེད་ལོ་རྒྱུས་དེ་མ་གཞི་བསུབ་ཐུབ་ཀྱི་མ། ད་དེ་འདྲས་བྱེད་དུས་ཡང་ཡིག་ཆ་དེ་རྦད་རྩ་མེད་བཏང་ཡ་ན་རོ་མཉེན་ཆས་དེ་འདྲ་ཨི་རེ་ཛར་ལབ་ཡ་དེ་བེད་སྤྱོད་བཏང་དགོས། ཨི་རེ་ཛར་ལབ་ཡ་དེ་དྲ་རྒྱ་ཁ་བྱང་eraser.hid.ie་ནས་མར་ཕབ་ལེན་བྱས། དེ་ཕབ་ལེན་བྱས་ཚར་སོ་སོའི་གློག་ཀླད་ནང་བླུགས་ཚར་ན་རོ། ཨ་ནི་ཡིག་ཆ་ག་འདྲས་བྱས་ནས་དེ་ལ་རའིཊ་ཀི་ལིག་བྱེད་དུས་ཨ་ནི་བ་དེ་ལ་ཨི་རེ་སི་ལབ་ཡ་ཞིག་ཐོན་གྱི་རེད། ཨི་རེ་སི་ལབ་ཡ་དེ་སླེབས་ཚར་ན་རོ་ཨ་ནི་ཡིག་ཆ་དེ་རྩ་མེད་བཏང་དགོས་དྲ་རྒྱ་སོ་སོའི་གློག་ཀླད་ནས། གོང་ནས་བློ་བཟང་རྒྱ་མཚོ་ལགས་ཀྱིས་གསུངས་པ་ལྟར་ད་ནམ་རྒྱུན་རྩིས་འཁོར་གྱི་ནང་གི་ཡིག་ཆ་གི་གད་སྙིགས་བླུགས་ས་དེའི་ནང་དུ་བླུགས་པ་ཡིན་ན་ཡིག་ཆ་དེ་ཚོ་བསུབ་མེད་པར་སྒང་ནས་ངོ་སྤྲོད་ཞུས་པ་ལྟར་ནག་བསུབ་བཏང་བ་ཡིན་ན། གལ་ཏེ་དྲ་རྒྱ་སྔོག་བཤེར་བྱེད་མཁན་དེ་ཚོ་ཁྱོད་རང་གི་ཁྱིམ་དུ་ཡོང་ནས་རྩིས་འཁོར་སྔོག་བཤེར་བྱས་ཀྱང་ཡིག་ཆ་གལ་ཆེན་རྣམས་རྩད་གཅོད་བྱ་ཐུབ་ཀྱི་མེད་པ་རེད། ཡང་བློ་བཟང་རྒྱ་མཚོ་ལགས་ཀྱིས་ང་ཚོས་དྲ་རྒྱ་འདྲ་མིན་ཁ་ཕྱེ་སྐབས་དེ་ལ་ད་ནམ་རྒྱུན་ཡིན་ན་དྲ་རྒྱ་ག་རེ་ཁ་ཕྱེ་བ་དེའི་ལོ་རྒྱུས་རང་གི་རྩིས་འཁོར་གྱི་ནང་དུ་བསྡད་ཡོད་པས་སྔོག་བཤེར་བྱེད་མཁན་ཅིག་གི་ལག་ཏུ་ཚུད་ཐུབ་ཀྱང་། ཡང་དྲ་རྒྱ་ག་རེ་བལྟས་པ་ཡིན་པའི་ལོ་རྒྱུས་ནག་བསུབ་གཏོང་བ་ལ་ཐབས་ཤེས་ག་རེ་ཡོད་མེད་ཀྱི་ཐད་ལ་ཡང་ངོ་སྤྲོད་འདི་འདྲ་ཅིག་ཞུས་སོང་། ཨ་ནི་ང་ཚོས་ནམ་རྒྱུན་རྒྱུན་དུ་ད་ལྟ་དྲ་རྒྱ་ལྟ་ཡ་ལ་ད་བྷ་རའུ་ཛར་མ་འདྲ་བེད་སྤྱོད་མང་པོ་བཏང་གི་ཡོད་རེད། ད་ཕ་ཡར་ཕོག་སི་ལབ་ནའི་རེད། གུ་གལ་ཁོ་རོམ་ཡིན་ནའི་རེད། ཨིན་ཊར་ནེཊ་ཨེགས་སི་པི་ལོ་ར་མང་པོ་བེད་སྤྱོད་བཏང་གི་ཡོད་རེད། ད་བེད་སྤྱོད་བཏང་བའི་སྐབས་ལ་དེ་ཚོ་བེད་སྤྱོད་ག་རེ་བཏང་ནའི་ར་དེ་ཚོ་ཚང་མས་ཀྱི་དྲ་རྒྱ་ག་རེ་ག་རེ་བཏང་ཡིན་མེད་ལོ་རྒྱུས་ཚང་མ་ཉར་གྱི་ཡོད་རེད། དེ་ཁོ་རང་ཚོ་གི་གློག་ཀླད་ནང་ལོགས་རང་ལ། ད་དེ་འདྲས་བྱེད་དུས་ད་ལོ་རྒྱུས་མ་ཉར་ཡ་ལ་ག་རེ་བྱས་རེད་ལབ་ན། ད་ལྟ་གུ་གལ་ཁོ་རོམ་འདྲ་བོ་བྱས་ན་ལག་པ་གཡོན་ཕྱོགས་ལ་ད་ལྟ་སྐམ་པའི་གི་ད་ལྟ་མཚོན་རྟགས་ཅིག་གི་འོག་ལ་འགྲོ་ན་ནིའུ་ཨིན་ཀོག་ནི་ཊོ་ཝིན་ཌོ་ལབ་ཡ་ཅིག་ཡོད་རེད་བ། ཡང་ཕ་ཡར་ཕོག་སི་འདྲ་བོ་བྱས་ན་འགྲོ་ན་ཕ་ཡར་ཕོག་སི་གི་སྒང་གི་ཊུལ་སི་གི་ནང་ལོགས་ལ་པ་རའི་ཝེ་ཊི་བྷ་རའུ་ཛིང་ལབ་ཡ་ཅིག་ཡོད། ཨ་ནི་ཨིན་ཊར་ནེཊ་ཨེགས་སི་པི་ལོ་ར་ནང་ལོགས་འགྲོ་ན་ཨིན་ཊར་ནེཊ་ཨེགས་སི་པི་ལོ་ར་གི་ཡང་ཊུལ་སི་གི་ནང་ལོགས་ཨིན་པ་རའི་ཝེ་ཊི་བྷ་རའུ་ཛིང་ལབ་ཡ་ཅིག་ཡོད། དེ་ཚོ་ཚང་མ་ནང་ལོགས་འཛུལ་ན་རོ་ག་རེ་ཁེ་ཕན་འགྲོ་གི་ཡོད་ལབ་ན། ད་རེས་དྲ་རྒྱ་ག་རེ་ག་རེ་ལྟ་ཡིན་ན་དེ་ཚོ་ནང་ལོགས་ནས་ལྟ་ཡིན་ན། དེ་གློག་ཀླད་ནང་ལོགས་འདི་ག་རེ་ག་རེ་འགྲོ་ཡིན་མེད་ལོ་རྒྱུས་ཆད་བསྡད་ཡོད་མ་རེད། འདི་གི་བདེ་འཇགས་ཐོག་ནས་ཡང་འདི་ཕན་ཐོགས་འགྲོ་ཆགས་ཀྱི་ཡོད་རེད་བ། བློ་བཟང་རྒྱ་མཚོ་ནི་བོད་དོན་ལས་འགུལ་བསྟི་གནས་ཅེས་པའི་རྩིས་འཁོར་དང་ཁ་པར་གྱི་བདེ་འཇགས་ཕྱོགས་ལ་ལས་ཀ་བྱེད་མཁན་གྱི་ལས་ཁུངས་འདིའི་ལས་བྱེད་པ་ཡིན་པ་རེད། ད་ཡང་དེ་རིང་གི་ལས་རིམ་མཇུག་བསྡོམས་མ་བྱས་པའི་སྔོན་འདིར་རྒྱ་གར་དུ་ཡོད་པའི་བོད་མི་གཅིག་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གྱི་སྐོར་ལ་གཞས་ཅིག་བཏང་ཡོད་པ་ཡུ་ཊུབ་དྲ་བརྙན་གྱི་ལེ་ཚན་ནང་ང་ཚོས་མཉམ་དུ་ལྟ་ཆོག། སོ། གནས་གངས་ཅན་ལྗོངས་ཀྱི་ཤར་ཕྱོགས་སུ་ནས། ཤར་ཕྱོགས་ནས། མགོན་རྒྱལ་བ་ཡིད་བཞིན་ནོར་བུ་འཁྲུངས། ཡིད་བཞིན་ནོར་བུ་འཁྲུངས། ཆོས་སྲིད་ཚུལ་ནི་དཀྱིལ་འཁོར་དབང་ཆེན་ཡང་མང་ཆེན། ས་འཛམ་བུ་གླིང་ལ་དངོས་གྲུབ་གནང་། སང་ཉིན་མིན་འགྲོ་བའི་སྡུག་བསྔལ་ཞི་ཞིང་བདེ་བར་མཛད། སྒང་ནས་གཞས་གཏོང་མཁན་དེ་ནི་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་རྟ་མགྲིན་ཚེ་རིང་གིས་བཏང་བའི་གཞས་ཅིག་རེད་ལ། ཡང་གཞས་འདིའི་གདངས་རྩོམ་མཁན་ཡིན་ན་ཡང་ཁོ་རང་ཉིད་རེད་འདུག། རྟ་མགྲིན་ཚེ་རིང་ཆེད་ལས་གཞས་པ་གཅིག་མིན་ན་ཡང་ནམ་རྒྱུན་སྤྱི་ཚོགས་ཀྱི་ཁྲོད་དུ་གཞས་ཀྱི་ལམ་ནས་ལས་འགུལ་གང་མང་སྤེལ་མཁན་ཅིག་རེད་འདུག། ཐེངས་འདིའི་བུད་མེད་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་སྤྱི་ཚོགས་དང་དངོས་ཡོད་སྤྱི་ཚོགས་ཀྱི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལགས་སོ། ད་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་ནང་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་གསར་པ་ཞིག་བསྐོ་བཞག་བྱས་ཡོད་པ་དང་། ལས་ཁུངས་དེས་ད་བར་དུ་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་ལས་དོན་བྱེད་ཕྱོགས་སོགས་ཀྱི་ཐོག་ལ་བསྐྱར་ཞིབ་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་གྱི་ནང་དུ། དེ་སྔ་རྒྱ་ནག་གི་ནང་རྒྱ་ནག་དབུས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་གནང་མྱོང་པ་སྐུ་འབུམ་དགོན་པའི་མཁན་ཟུར་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། རིན་པོ་ཆེ་ཐོག་མ་དེ་ལ་ད་རིང་ཐུགས་བྲེལ་གྱི་དཀྱིལ་དེ་ལ་ཡ་ད་ང་ཚོའི་ལས་རིམ་ནང་ཡང་མཉམ་ཞུགས་གནང་ཡ་ལ་ཡ་ཞལ་བཞེས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། རིན་པོ་ཆེ། ཐུགས་རྗེ་ཆེ། ང་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། རིན་པོ་ཆེ། ད་ད་རིང་གྲོས་གཞི་ང་ཚོའི་བརྗོད་གཞི་གཙོ་བོ་འདི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་སྐོར་ལ་ཡ་ཞིབ་ཕྲ་ཅིག་ད་རིན་པོ་ཆེ་དེ་སྔ་ད་ཕ་གིར་ཡ་དངོས་སུ་ཕྱག་ལས་གནང་མྱོང་ཡོད་པའི་ཕྱི་ཕྱོགས་ལ་ཡོད་པའི་ད་བོད་མི་མང་པོ་མེད་པའི་ནང་ནས་གཅིག་ཡིན་ཙང་། དེའི་སྐོར་ལ་ཡ་བགྲོ་གླེང་ཞིབ་ཕྲ་ཅིག་ཞུ་གི་ཡིན། ཡིན་ནའི་ལས་ད་ལྟ་ངས་དེ་ལ་ཡ་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་ཐོག་ནས། ཟླ་བ་དེའི་ཚེས་པ་7་གྱི་ཉིན་ཀ་ལ་ཡ་རྒྱ་ནག་གཞུང་གི་གསར་འགྱུར་ཁག་གི་ནང་ལོགས་ལ་ཡ་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་རྒྱ་རིགས་ད་ག་ཟེར་རེད། ཧྭ་ཆའོ་ཟེར་གྱི་ར། རྒྱུན་དུ་ཕྱི་ཕྱོགས་ལ་བསྡད་པའི་རྒྱ་རིགས་ཚོ་སྣེ་ལེན་བྱེད་མཁན་གྱི་ལས་ཁུངས་གཅིག་པ་དེ་འདྲ་ཅིག་ད་གསར་འཛུགས་བྱེད་རྒྱུའི་གི་གསར་འགྱུར་ཅིག་མར་ཐོན་ཤག་བྱས་ཙང་ད་ལྟ་ད་གསར་འགྱུར་དེའི་ཐོག་ནས་ད་ཕྱི་ཕྱོགས་ལ་ཡོད་པའི་བོད་རིགས་ཚོ་རྒྱ་ནག་གི་ཞིང་ཆེན་གཞན་ཁག་ནང་ཡོད་པའི་ཕྱི་ཕྱོགས་ལ་ཡོད་པའི་རྒྱ་རིགས་དང་འདྲ་མཉམ་གྱི་ཐོག་ནས་ཧྭ་ཆའོ་ལས་ཁུངས་ཟེར་ཡ་དེ་ནས་སྣེ་ལེན་ཞུ་ཡ་གི་ཐག་གཅོད་འདི་འདྲ་བྱུང་བ་ཡིན་པ་རེད། ཡིན་ས་རེད། བྱས་ཙང་རིན་པོ་ཆེ་དང་པོ་དེ་ལ་རིན་པོ་ཆེ་གསར་འགྱུར་དེ་གསན་པའི་སྐབས་སུ་འདི་རྒྱ་ནག་གཞུང་གི་མི་རིགས་སྲིད་བྱུས་ལ་ཡ་ད་འགྱུར་བ་གཏང་གི་ཡོད་པ་ཅིག་ཡིན་མིན་དང་། ད་ག་ནང་བཞིན་འདི་བྱུང་བ་ཡིན་ན་ད་ཉེན་ཁ་ག་རེ་ཆགས་ཀྱི་རེད། རིན་པོ་ཆེ་དེའི་སྐོར་ལ་ག་རེ་དགོངས་གནང་ཡོད། ད་འདི་ད་ལྟ་འདི་པ་སངས་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་བྱས། ཨ་ནི་ཧྭ་ཆའོ་ཟེར་མཁན་འདི་ད་རྒྱ་སྐད་ཐོག་ནས་ཚུར་ད་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན། རྒྱ་རིགས་ཀྱི་ཅིག་ཕྱི་སྡོད་ཀྱི་ད་མི་སྣ་ཟེར་མཁན་འདྲ་པོ་དེ་འདྲས་ཅིག་རེད་ཤག་ཨ་ནི་ད་བོད་པ་ལ་ཡང་གཅིག་གྱུར་གྱི་དེ་འདྲས་ཀྱི་མིང་དེ་ཐོབ་པ་ཡིན་ན། ད་བོད་ཟེར་མཁན་འདི་རྒྱ་ཟེར་མཁན་འདྲ་པོ། ད་རྒྱ་རིགས་ཟེར་མཁན་འདྲ་པོ་དེ་འདྲས་ཆགས་ཀྱི་ཡོད་རེད། སྔན་མ་དེ་བསམ་བློ་བཏང་བྱས། ཨ་ནི་ད་བོད་མི་ད་ཕྱི་སྡོད་ཀྱི་བོད་མི་གི་ལས་ཁུངས་ཟེར་དེ་འདྲས་ད་གཙང་པོ་པན་ཟེར་མཁན་དེ་འདྲས་ཅིག་ཡོད་རེད། ད་དེ་ཕལ་ཆེར་མེད་པ་བཟོ་གི་ཡོད་ཡིན་ན་ག་རེ་ཡིན་ན་འདུག་སེ་བྱས། ཨ་ནི་འདུག་སེ་བྱས་ཡོང་དུས་སྒང་ལ་ད་རིམ་པ་དེ་མཐོ་རུ་བཏང་བྱས། ཨ་ནི་ད་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ད་བོད་རིགས་དང་རྒྱ་རིགས་ཟེར་ད་རང་བཞིན་ཁོ་རང་ཚོ་འདུག་སེ་དབྱེ་བ་བཀར་བ་དེ། ད་མི་རིགས་གཅིག་གྱུར་ཟེར་དགོས་ཡིན་ན་ཁོ་རང་ཚོ་རྒྱལ་ཁབ་གཅིག་གྱུར་གྱི་དེའི་ཐོག་ལ་གནོད་འཚེ་ཡོང་གི་འདུག་བསམ་གྱི་ཡོད་ཡིན་ན་ག་རེ་ཡིན་ན་འདུག་སེ་བྱས། ཨ་ནི་མ་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་ལས་ཁུངས་དེ་གི་རིམ་པ་མཐོ་རུ་བཏང་ཡས་ཀྱི་དེ་འདྲའི་དམིགས་ཡུལ་རེད་བསམ་གྱི་འདུག་དེ་འདྲའི་གི་མཐོ་རུ་བཏང་ཡོང་དུས་སྒང་ལ་དེའི་ནང་ལ་ད་ང་ཚོ་ད་ཞར་ལ་ག་རེ་ཟེར་དགོས་རེད། ཞར་དང་ཞོར་ལ་དཔེ་ང་ཚོའི་ད་བོད་རིགས་ཟེར་མཁན་དེ་མེད་པ་ཆགས་ཡས་ཀྱི་དེ་འདྲའི་གི་གྱོང་གུན་རག་གི་ཡོད་པ་དེ་འདྲས་མཐོང་གི་འདུག་ལགས་སོ་རིན་པོ་ཆེ། ད་ད་ག་ནང་བཞིན་ད་རིང་གི་ལས་ཁུངས་གསར་པ་བཙུགས་ཡ་འདི་མ་འོངས་པ་ཡ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ལ་ཡ་ད་དགེ་མཚན་ཡོང་གི་རེད་ཟེར་བྱས་ད་གསར་འགྱུར་འདི་ནང་གསལ་པོ་ཞིག་ཐོན་ཤག་ད་ད་བར་དུ་བོད་ཀྱི་གནས་ཚུལ་ཐོག་ལ་ལས་དོན་བྱེད་མཁན་དེ་རྒྱ་ནག་དབུས་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཟེར་ཡ་དེ་རེད། བྱས་ཙང་རིན་པོ་ཆེ་ད་ལས་ཁུངས་འདི་ག་འདྲས་ཅིག་རེད། ཨ་ནི་ད་ལྟ་བར་དུ་ལས་ཁུངས་འདི་གི་དམིགས་ཡུལ་དེ་ག་འདྲས་བྱས་ནས་ལས་ཀ་བྱས་ཡོད་མེད་འདི་རིན་པོ་ཆེ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ད་འཐབ་ཕྱོགས་གཅིག་སྒྲིལ་ཟེར་མཁན་དེ་ང་ཚོ་ཕ་གི་ཡོད་དུས་སྒང་ལ་ད་ང་རང་ཚོ་ལ་འགོ་ཁྲིད་ཐད་ཀར་བྱེད་མཁན་ལས་ཁུངས་དེ་དེ་རེད་ཤག་འདུག་སེ་ཡིན་དུས་སྒང་ལ་ད་དེའི་གི་ལོ་རྒྱུས་མང་པོ་ང་ཚོ་ལ་དཔེ་དེ་མཚམས་སྦྱོར་དང་ངོ་སྦྱོར་དེ་འདྲ་བྱས་མྱོང་། ད་དེ་དང་པོ་ད་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཡོང་བྱས་འདུག་སེ་བྱེད་དུས་སྒང་ལ་དེ་ལས་ཁུངས་དེ་མི་འདུག་ད་ཁོ་རང་ཚོ་གི་བསམ་བློ་འདྲ་པོ་ག་རེ་བཏང་གི་ཡོད་རེད་ཟེར་དུས་སྒང་ལ། མི་མང་ད་རྒྱ་སྐྱེད་ཀྱི་བཟོ་པ་དང་ཞིང་པ་དེ་གང་ག་ཅིག་གི་སྐུལ་སློང་བཏང་བྱས། ཨ་ནི་གཞུང་ལ་ངོ་རྒོལ་བྱེད་ཡ་གི་དེ་འདྲའི་གི་སྒྲིག་འཛུགས་བྱས་ཡོད་དེ་འདྲ་རེད། དེ་འདྲ་བཙུགས་བྱས་ཕལ་ཆེར་ལོ་20་ཙམ་ཅིག་གི་རྗེས་ལ་ད་དེ་གཅིག་པོ་གི་འདང་གི་མི་འདུག་ད་དེའི་ནང་ལ་ད་སྔན་མ་གི་གོ་མིན་ཏང་ཟེར་མཁན་ད་དེ་ཚོགས་པ་དེ་ཚུར་འཐེན་དགོས་ཀྱི་འདུག་ད་འདུག་འཐེན་ཡོང་དུས་སྒང་ལ་དེའི་ནང་ལ་རྙོག་དྲ་ཡོང་བྱས། ཨ་ནི་ཁོ་རང་ཚོ་གི་བསམ་བློ་ལ་ད་ཁྱེད་རང་ཚོ་ ང་ཚོ་ཚུར་འཐེན་བྱས་ཁྱེད་རང་ཚོ་གཅིག་གྱུར་བྱས་རེད། ད་གཅིག་གྱུར་བྱས་མ་རེད། ང་ཚོ་འཐབ་ཕྱོགས་གཅིག་གྱུར་ཟེར། ད་ང་ཚོ་འཐབ་འཛིང་བྱེད་ཡ་དེ་ད་ཅིག་ཇ་པན་དང་དེ་དུས་ཀྱི་ད་ཅིག་དེ་འདྲས་རེད་ཟེར། ལམ་ལུགས་རྙིང་པ་དང་དེ་ཚོ་རེད་ཟེར། ད་ང་ཚོ་ཚོགས་པ་ག་རེ་ཡིན་ན་ཡང་ནང་ད་ཡོད་མ་རེད། ང་ཚོ་གཅིག་གྱུར་བྱས་ནས་བྱེད་དགོས་ཟེར་འདུག་སེ་བྱས་ནས་བཙུགས་རྒྱུ་དེ་འདྲས་ཀྱི་ལོ་རྒྱུས་འདུག་ད་དེ་བསྡད་ཀྱི་བསྡད་ཀྱི་ད་དེ་50་ཐམ་པ་ད་49 50་ཐམ་པ་ནས་བཟུང་སྟེ་ད་ཚོགས་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་སྒང་ལ་ད་ང་ཚོ་བོད་དང་ད་ཅིག་ནང་སོག་དང་ཤིན་ཅང་དང་དེ་པ་ཡིན་ན་ད་མི་རིགས་གྲངས་ཉུང་གི་ད་ལས་དོན་སྐོར་ལ་དཔེ་དེ་ཐད་ཀར་དུ་ཅིག་འགོ་ཁྲིད་བྱེད་ཡ་དང་འགན་འཁུར་ཡ་གི་དེ་འདྲའི་གི་ལས་ཁུངས་ཆགས་ཤག་འདུག་སེ་བྱེད་དུས་སྒང་ལ་ད་དེ་ལོ་50 60་གི་ནང་ལ་ག་རེ་བྱེད་འདུག་ཟེར་དུས་སྒང་ལ་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད། ཅིག་འདམ་བགོས་བྱས་ག་རེ་ཟེར་དགོས་རེད། ད་ཅིག་ཟིན་བསྡད་བྱས་ཨ་ནི་ང་ཚོའི་མགོ་ལ་དྲག་གནོན་བྱས་གཅིག་པོ་དེ་འདྲ་ཅིག་ཆགས་འདུག་འདུག་སེ་ཡིན་དུས་སྒང་ལ་ད་དེའི་ནང་ལ་དཔེ་དེ་ནོར་འཁྲུལ་ཁོ་རང་ཚོ་གི་ནོར་འཁྲུལ་གྱི་སྲིད་ཇུས་དཔེ་དེ་རབ་དང་རིམ་པ་བྱས་ནས་ད་བར་ལ་བྱུང་ཡོད་པ་དེ་འདྲ་རེད། ད་མུ་མཐུད་དེ་བྱུང་ཡས་ཀྱི་དེ་འདྲ་གི་ང་ཚོ་དེ་མཐོང་གི་འདུག་ལགས་སོ། རིན་པོ་ཆེ་དཔེ་ཆ་བཞག་པ་ཡིན་ན་ད་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་རེད། དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཟེར་ཡ་དེ་ད་ད་ལྟ་བར་དུ་བོད་ཐོག་ལ་ལས་དོན་ད་མི་རིགས་ལས་ཁུངས་ཀྱི་སྡེ་ཚན་ངོས་ནས་མང་པོ་ཅིག་བྱས་པའི་ནང་ལོགས་ནས་ད་རིན་པོ་ཆེས་གསུངས་སོང་། ད་ལྟ་བར་དུ་ད་དྲག་གནོན་ཁོ་རང་བྱས་བྱས་རིན་པོ་ཆེ་གིས་གལ་སྲིད་དཔེ་ཅིག་བཞག་པ་ཡིན་ན་ད་སྲིད་ཇུས་གལ་ཆེ་ག་རེ་ག་རེ་ད་བོད་ཐོག་འཛིན་པའི་སྲིད་ཇུས་ཐོག་ལ་ནོར་འཁྲུལ་བྱས་ཡོད་ན་དེའི་ཐོག་ལ་རིན་པོ་ཆེ་ག་རེ་དགོངས་ན། ད་འདིའི་སྐོར་ལ་ངས་འདུག་བསམ་བཏང་གི་ཡོད། ག་རེ་ཡིན་ཟེར་ན་ད་ཅིག་གི་རིག་གནས་གསར་བརྗེ་དང་དམངས་གཙོ་བཅོས་བསྒྱུར་ཟེར་སྐད་ཆ་ཅིག་ལབ་གི་ཡོད་རེད། ད་དེའི་བར་ལ་ཡིན་ན་ད་བཤད་ཡོད་མ་རེད། ད་ཆོས་ལུགས་དེ་ངོ་རྒོལ་ཡིན། ད་ག་རེ་ཟེར་དགོས་རེད། ནོར་འཁྲུལ་ཡིན་ཟེར། ཆོས་ལུགས་དེ་རྦད་དེ་དུག་ཡིན་ཟེར་འདུག་སེ་བྱས་ནས་ཁོ་རང་ཚོ་རྦད་དེ་ངོ་རྒོལ་བྱས་བྱས་ད་དགག་པ་བརྒྱབ་བྱས་འདུག་སེ་བྱས་པ་རེད། ད་དེ་ད་བཤད་མ་དགོས་རེད། ད་དེའི་རྗེས་ལ་ཅིག་ཚོང་ལས་དང་དཔལ་འབྱོར་དང་དེ་ཚོ་ག་གི་ཐོག་ལ་ཡིན་ན་ཡང་ཅིག་སྒེར་གྱི་ཚོང་པ་ལ་སོགས་པ་དེ་ཚོ་ག་རེ་ཡིན་ན་ཅིག་གང་ལ་གང་འཚམ་གྱི་ཅིག་རང་དབང་དང་ཁོ་རང་ཚོ་ལ་ཅིག་རང་མོས་ཀྱི་དེ་འདྲའི་གོ་སྐབས་བྱུང་ཡོད་རེད། དེ་ཡིན་ན་ཡང་ཆོས་ལུགས་ཀྱི་ཐོག་ལ་ད་སྔ་མ་དེ་ད་ག་རེ་ཟེར་དགོས་རེད། ཡང་ཅིག་དེ་ཅིག་དགོན་པ་ཆོས་སྒོ་ཕྱེ་ལ་སོགས་པ་དེ་ཚོ་ད་བྱས་ཡོད་རེད། དེ་ཡིན་ན་ཡང་ད་གནས་ཚུལ་གསར་པའི་འོག་ལ་ག་འདྲས་བྱས་ནས་ང་རང་ཚོ་ལ་རྦད་དེ་བསྡམ་དགོས་ཀྱི་འདུག་ཟེར་དེའི་གཅིག་པོ་བསམ་བློ་བཏང་བྱས་ད་གྲྭ་པ་ཚོད་འཛིན་བྱེད་ཡ། དགོན་པ་ནང་གི་གྲྭ་པ་དེ་ཚོ་གཅིག་ག་རེ་ཟེར་དགོས་རེད། ཆོས་དང་དེ་ཚོ་ག་རེ་ག་རེ་བྱེད་ཆོག་མ་ཆོག་དེ་བྱེད་ཡ། དེ་ནས་ད་དགོན་པའི་ནང་གི་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་སྐོར་ལ་ཡང་ཁོ་རང་ཚོ་ཐེ་གཏོགས་བྱེད་ཡ་ལ་སོགས་པ་འདུག་སེ་བྱས་ནས་རབ་དང་རིམ་པ་བྱས་ནས་བྱུང་ཡོད་རེད། ད་དེ་མང་པོ་མང་པོ་རེད་དེ། ཡིན་ན་ཡང་ད་གཙོ་བོ་གཙོ་བོ་དེ་ནང་ལ་ག་རེ་ཟེར་དུས་སྒང་ལ་ང་ཚོ་བོད་པའི་སྐོར་ལ་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་ཕྱི་རྒྱལ་ལ་ཡོད་པའི་བླ་མ་ཁག་དང་ད་ག་རེ་ཟེར་དགོས་རེད། ད་ཅིག་ཁ་བྲལ་རིང་ལུགས་པ་ཟེར་དུས་ངོ་རྒོལ་བྱེད་ཡ་དེ་གཙོ་བོ་གཅིག་བྱས། ཨ་ནི་དེའི་ཐོག་ལ་དེ་ནས་ང་ཚོའི་བོད་ནང་གི་གནས་ཚུལ་ག་རེ་ཆོས་ཀྱི་ཕྱོགས་ག་རེ་བྱུང་བ་ཡིན་ན་ཡང་ད་ཡོང་བྱས་བསླབ་པ་བཀྲུས་ནས་ཨ་ནི་ད་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་ཡིན་ན་ཡང་འདྲ། དེ་བཞིན་གྱི་རབ་དང་རིམ་པ་གི་ད་ཁོ་རང་ཚོ་སྲིད་ཇུས་ཀྱི་མིང་མང་པོ་ཞེ་པོ་ཅིག་བཏགས་ཡོད་རེད། འདུག་སེ་བྱས་ནས་སློབ་སྦྱོང་སྤྲད་བྱས་ཨ་ནི་བསླབ་པ་བཀྲུ་ཡ་གི་དེ་འདྲའི་ལས་ཀ་མང་པོ་བྱས་ཡོད་རེད། དེ་ད་ཉེ་ཆར་གྱི་དེའི་ཐོག་ལ་ངས་ཁ་སང་ཅིག་ཞུ་བ་ཡིན། ད་ང་ཚོའི་བོད་ནང་ལ་རྦད་དེ་ང་ཚོའི་བོད་པའི་ཅིག་དཔའ་བོ་དཔའ་མོ་མང་པོ་ཅིག་གིས་རྦད་དེ་རང་སྲོག་བློས་བཏང་ནས་ང་ཚོའི་མི་རིགས་དང་ཆོས་ལུགས་དེ་བཞིན་གྱི་གོམས་གཤིས་ལ་སོགས་པ་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་ཆེད་ལ་རང་གི་སྲོག་རྦད་དེ་འདུག་སེ་བྱས་ནས་ད་མེ་གི་དེ་འདྲའི་གི་མེ་སྦྱིན་བཏང་པ་དེ་འདྲའི་མེ་གི་སྦྱིན་པ་བཏང་པ་དེ་འདྲའི་མང་པོ་བྱུང་ཡོད་རེད། ད་དེ་འདྲའི་ཡོང་དུས་སྒང་ལ་དེ་ཚོ་ལ་ང་ཚོ་སྐད་འབོད་བྱས་བྱས་ད་ག་རེ་བྱས་ན་ཡང་ཅིག་ཁོ་རང་ཚོ་ལ་རེ་སྐུལ་ཞུས་བྱས་ཨ་ནི་དེ་ཅིག་མཚམས་བཞག་ན་ཟེར་འདུག་ཞུས་པ་རེད། མཚམས་བཞག་དུས་སྒང་ལ་ང་རང་ཚོས་དེ་ཁོ་རང་ཚོ་གཅིག་པོ་མཚམས་བཞག་ཡ་མ་རེད། ཁོ་རང་ཚོ་གི་བྱས་རྗེས་དེ་ང་ཚོས་རྦད་དེ་མི་རབས་ནས་མི་རབས་མ་བརྗེད་པ་བྱེད་དགོས་རེད། གཙོ་བོ་དེ་ག་རེ་ང་ཚོ་སྐད་འབོད་བྱེད་ཀྱི་ཡོད་ཟེར་ན། དབུས་གཞུང་ཀྲུང་དབྱང་དབུས་གཞུང་གཙོས་པའི་འཐབ་ཕྱོགས་གཅིག་གྱུར་གྱི་ད་སྲིད་ཇུས་འདི་བསྒྱུར་བཀོད་ཐེབས་བཏང་དགོས་ཀྱི་འདུག་ཟེར་འདི་སྐད་འབོད་བྱེད་ཀྱི་ཡོད་རེད། ད་འདི་ད་བར་ལ་ཁྱེད་རང་ཚོ་ནོར་འཁྲུལ་དང་སྐྱོན་མང་པོ་ཡོད་པ་ཡིན་ཙང་གནད་དོན་དེ་འདྲ་མང་པོ་བྱུང་བ་རེད། དེ་འདྲའི་གི་སྐྱོན་མེད་ན་དེ་འདྲའི་གི་གནད་དོན་བྱུང་སྲིད་ཀྱི་མ་རེད། བྱས་ཙང་ ཁྱེད་རང་ཚོ་གི་སོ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 ་བསམ་བློ་བཏང་འདི་སྒང་ལ་ནོར་འཁྲུལ་ག་རེ་བྱུང་འདུག་བ། མི་དམངས་མང་ཚོགས་ཀྱི་ལས་ཀ་ག་རེ་བྱས་འདུག་བ། སྤྱིར་བཏང་ཡིན་ན་ད་འཛམ་བུ་གླིང་གི་ཐོག་ལ་ད་ཁྲིམས་ཁང་ཡིན་ན་ཡང་འདྲ། ག་རེ་ལས་ཁུངས་ཡིན་ན་ཡང་འདྲ། གཅིག་ཕྱོགས་གཉིས་ལས་ཀ་བྱེད་ཀྱི་ཡོད་རེད། མི་མང་ལ་གྱོང་གུད་རག་མི་མང་ལ་དཀའ་ངལ་ཡོད་དུས་སྒང་ལ་མི་མང་གི་དཀའ་ངལ་སེལ་ཡ་དང་། དེ་ནས་དེ་བཞིན་གྱི་ཡང་གཅིག་ཁྲིམས་འགལ་ཡིན་པ་དེ་འདྲས་ལ་ཁྲིམས་ནང་བཞིན་འགྲོ་དགོས་ཡ་གི་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། ད་རྒྱ་ནག་ལ་ཡིན་ན་ག་རེ་ཟེར་སྒང་ལ་ལས་ཁུངས་གཅིག་ཡིན་པ་ལ་ད་བསྒྱུར་ཡིན་ན་ཡང་འདྲ། ཁྲིམས་ཁང་ཡིན་ན་ཡང་འདྲ། བདེ་འཇགས་ལས་ཁུངས་ཡིན་ན་ཡང་འདྲ། ག་རེ་ཟེར་སྒང་ལ་མི་མང་ལ་མར་ཅིག་གནོད་ཡ་མ་གཏོགས་མི་མང་གི་དཀའ་ངལ་ཡོད་པ་དེ་འཕྲལ་ད་སེལ་ཡ་གི་དེ་འདྲའི་མཐོང་གི་ཡོད་མ་རེད། བྱས་ཙང་ད་ང་རང་ཚོའི་རེ་བ་འདི་འདུག་ཟེར་ནས་ཞུས་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་འདི་ནང་ལ་རྦད་དེ་ཁོ་རང་ཚོ་ནོར་འཁྲུལ་མང་པོ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། རིན་པོ་ཆེ། ད་ནོར་འཁྲུལ་དེ་ཚོ་དཔེར་ན་བྱུང་དགོས་ཡག་གི་རྒྱུ་རྐྱེན་ར་ཅིག་ཕར་གཟིགས་པ་ཡིན་ན། ད་ལས་ཁུངས་དེ་གི་གྲུབ་ཆ་དང་ལམ་ལུགས། ད་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་ཀྱི་ལམ་ལུགས་དེ་ཚོར་ཐོག་སྐྱོན་ཅིག་གཟིགས་ཀྱི་ཡིན་ན། ཡང་མིན་ན་སྲིད་བྱུས་རང་གི་ཐོག་ནས་དམིགས་ཡུལ་ད་ག་རང་མིག་བཙུམ་བརྒྱབ་བྱས་འགྲོ་གི་ཡོད་པ་ཅིག་དེ་ཐོག་ལ་རིན་པོ་ཆེ་ག་རེ་གཟིགས་ཀྱི་ཡིན་ན། ལམ་ལུགས་ཀྱི་སྐྱོན་ཅིག་ཆགས་ཨ་ཡོད། ད་གཉིས་ཀ་ལ་མཐོང་གི་འདུག་གཅིག་ནས་ལམ་ལུགས་དེ་རེད། ལམ་ལུགས་ག་རེ་རེད་ཟེར་དུས་སྒང་ལ་ད་དམར་ཕྱོགས་ཀྱི་ལས་ཁུངས་མང་པོ་ཅིག་ག་རེ་ཟེར་དུས་སྒང་ལ་དམར་ཕྱོགས་ཀྱི་ཁོ་རང་ཚོ་ཚོགས་པ་དེ་ལ་ཞབས་ཞུ་ཞུ་ཡས་ཀྱི་དེ་འདྲའི་གི་ལས་ཁུངས་དེ་འདྲ་རེད། ད་དེ་སྒང་ལ་ཁོ་རང་ཚོ་མི་མང་ལ་དཀའ་ངལ་ག་རེ་ཡོད་མེད་དེའི་བསམ་བློ་མ་བཏང་བ་བྱས། དམར་ཤོག་གི་ཚོགས་པ་ལ་ཞབས་ཞུ་ཞུ་ཐུབ་ཀྱི་འདུག་མི་འདུག་ཟེར་འདུག་བསམ་བློ་བཏང་བྱས་འདུག་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ཡང་དེ་ཡང་མི་དང་ས་གནས་དང་དེ་ཚོ་ལ་ཞེ་དྲག་གི་རག་ལས་ཀྱི་ཡོད་རེད། ཡང་བར་མཚམས་གཅིག་ལ་ང་ཚོའི་བོད་པའི་ས་ཁུལ་ཡིན་ན་འདྲ། ས་ཁུལ་གཞན་དག་ལ་ཡིན་ན་འདྲ། མི་ལ་ཞེ་དྲག་རག་ལས་ཀྱི་འདུག་ཨ། ད་དཔེར་ན་ཀྲུང་དབྱང་དབུས་གཞུང་འདྲ་བོ་ཡིན་ན། སྔན་མ་དེ་ཡན་མིན་ཧྥུ་ཟེར་མཁན་ཅིག་གི་ད་འཐབ་ཕྱོགས་གཅིག་སྒྲིལ་པུའུ་གི་པུའུ་ཀྲང་དེ་གནང་མྱོང་ཡོད་རེད། ཁོང་འདྲ་བོ་ཡིན་ན་རྦད་དེ་ཁོ་རང་རང་ཡང་རྦད་དེ་ཏོག་ཙམ་ཅིག་བསམ་བློ་སྔོན་ཐོན། བསམ་བློ་བཏང་མཁན། ཡང་ཅིག་ཆོས་ལུགས་ཕྱོགས་ལ་ཡང་ཏོག་ཙམ་ཅིག་བསམ་བློ་བཏང་མཁན་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་དེའི་ད་དབང་བསྒྱུར་བའི་སྐབས་སུ་ཡིན་ན་འཐབ་ཕྱོགས་གཅིག་གྱུར་དེ་ཡག་པོ་དགའ་རོགས་བྱུང་ཡོད་རེད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་བྱས། ཨ་ནི་ཡང་སྲིད་སྐོར་ལ་ཁོང་གིས་ཡིན་ན་ཡང་རྦད་དེ་པཎ་ཆེན་རིན་པོ་ཆེ་གི་ད་སྔན་མ་ཡིན་ན་གྲོགས་པོ་རྙིང་པ་རེད་དེ། ད་དེ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་ཡིན་ཟེར་མཁན་འདྲ་པོ། ད་དེ་དུས་ཀྱི་སྲིད་བྱུས་ཡང་འདྲ་པོ་ཡོད་མ་རེད་པ། འདུག་སེ་བྱས་ནས་དེ་འདྲ་བྱུང་མྱོང་ཡོད་རེད། ད་ཡིན་ན་ཡང་ད་དེའི་རྗེས་ལ་ད་ང་རང་ཚོའི་ལོ་རྒྱུས་ཐོག་ལ་དེ་འདུག་སེ་ཅིག་ཕར་མིག་ལྟ་བྱས་པ་ཡིན་ན་དེ་འདྲ་མཐོང་གི་འདུག་ཕལ་ཆེར་2001ནས་བཟུང་སྟེ་ད་དེ་ཧུའུ་ཅིན་ཐའོ་གིས་དབང་འཛིན་གནང་རེད། གནང་ཚར་བའི་རྗེས་ལ་ད་དམ་རུ་དམ་རུ་དམ་རུ་ཕྱིན་པ་དེ་ད་འཐབ་ཕྱོགས་གཅིག་གྱུར་གྱི་ད་འཐབ་ཕྱོགས་གཅིག་གྱུར་གྱི་དེ་རིམ་པ་འདྲ་པོ་ཚད་གཞི་དེ་ཡང་མཐོ་རུ་མཐོ་རུ་བཏང་བྱས། ཨ་ནི་འདུག་སེ་བྱས་ནས་ད་སྲིད་ཇུས་དམ་རུ་འགྲོ་གི་ཡོད་ཟེར་འདུག་སེ་བྱེད་ཀྱི་འདུག་ད་དེ་ཕྱོགས་གཉིས་ཀ་ལ་ཡོད་བསམ་གྱི་འདུག་ལགས་སོ། ད་ད་ནང་བཞིན་རིན་པོ་ཆེ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་ད་2011རྗེས་ནས་ད་བོད་ཐོག་འཛིན་པའི་སྲིད་བྱུས་དེ་ཚོ་ཞེ་དྲག་གི་ད་དམ་རུ་ཕྱིན་ཡོད་རེད་ལ་ནི། ད་ཧུའུ་ཅིན་ཐའོ་གིས་དབུ་འཛིན་གནང་པའི་རྗེས་ལ་ད་མི་མང་པོ་ཅིག་གིས་བོད་ནང་ལ་ཡ་དེ་ལས་དམ་པ་བྱུང་མ་མྱོང་ཟེར་ཡ་གི་གནས་སྟངས་ཆགས་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ད་ཉེ་ཆར་རིན་པོ་ཆེ་ཡང་དབུས་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་གསར་པ་ཅིག་བསྐོ་བཞག་བྱས་འདུག་ཁོ་རང་གི་མཚན་ལ་ཡ་ད་ལིང་ཅི་ཧྭ་ཞུ་གི་འདུག་ད་ཁོ་རང་ད་གསར་འགྱུར་ཁ་ཤས་དཔྱད་ཞིབ་བྱས་པ་ཡིན་ན། སྲིད་འཛིན་ཧུའུ་ཅིན་ཐའོ་གི་བློ་ངེས་ས། འབྲེལ་གཏུག་ཆེ་ས་ཅིག་རེད་ཟེར་བྱས་ད་གསར་འགྱུར་མང་པོས་དཔྱད་ཞིབ་བྱེད་ཀྱི་འདུག་ད་དེ་འདྲས་གལ་སྲིད་ཡིན་པ་ཡིན་ན། ད་ཡང་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་དང་། སྲིད་ཇུས་དམ་པོ་གནང་ཡ་དེ་མུ་མཐུད་ནས་ད་བསྡད་ཡོང་། ཡང་མིན་ན་རིན་པོ་ཆེ་གིས་འདིའི་ཐོག་ལ་ཡ་ཕར་དཔྱད་ཞིབ་ཅིག་གནང་པ་ཡིན་ན་དགོངས་ཚུལ་ག་རེ་ཅིག་ཡོང་གནང་འདུག་འདི་ད་ཏོག་ཙམ་གཅིག་ནས་དམ་རུ་འགྲོ་གི་རེད་བསམ་གྱི་འདུག་ད་དམ་རུ་འགྲོ་གི་རེད་དེ། ཡིན་ན་ཡང་ཁོ་རང་ཚོ་ད་འགོ་ཁྲིད་དེ་ཚོ་གཅིག་གི་འགྱུར་བ་ཐེབས་བྱས་འདུག་བྱས་ཡོང་དུས་སྒང་ལ་གནས་ཚུལ་ག་འདྲ་ཡོང་པ་དེ་ཧ་གོ་མ་རེད་དེ། ཡིན་ན་སྤྱིར་བཏང་གི་འགྲོ་ཕྱོགས་འདྲ་པོ་དེ་བསམ་བློ་བཏང་ཡིན་ན་དེ་འདྲ་རེད་བསམ་གྱི་འདུག་དེ་གཅིག་རེད། གཉིས་ནས་ད་འདི་སྔན་མའི་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གཞོན་པ་ཏུའུ་ཆིན་ལིན་ཟེར་མཁན་དེ་བརྗེ་པོ་བརྒྱབ་བྱས། ཀྲང་ཡི་ཅུན་ཟེར་མཁན་དེ་བཞག་འདུག་ཀྲང་ཡི་ཅུན་ཟེར་མཁན་དེ་ང་ཚོ་སྔ་མ་ཕ་གིར་ཡོད་དུས་སྒང་ལ་མཚོ་སྔོན་ཞིང་ཆེན་གྱི་ད་གཞོན་ནུའི་ཚོགས་པའི་དེ་འདྲས་ཀྱི་ད་ཧྲུའུ་ཅི་གཞོན་པ་འཁྱེར་མྱོང་དེ་འདྲས་ཅིག་རེད། དེ་ངས་དེ་དུས་ནས་ཞེ་དྲག་གི་རྒྱུས་ཡོད། ཧ་གོ་གི་ཡོད། ད་ཁོ་རང་ཡར་འདུག་སེ་བྱས་ཕར་འདུག་ད་འདུག་སེ་ཕར་ཡོང་དུས་སྒང་ལ་འདི་ཐོག་ལ་གནས་ཚུལ་ག་རེ་མཐོང་གི་འདུག་ག་ཟེར་དུས་སྒང་ལ། ད་ཡང་ཅིག་རྒྱ་ནག་འདྲ་པོ་ཡིན་ན་ཚོགས་པ་གཉིས་ཟེར་ཡོད་མ་རེད། ཚོགས་པ་གཅིག་རང་རེད། ད་དམར་ཤོག་ཚོགས་པ་ད་གུང་ཁྲན་རིང་ལུགས་ཟེར་མཁན་དེ་གུང་ཁྲན་ཏང་ཟེར་མཁན་དེ་གཅིག་རེད། དེ་ཡིན་ན་ཡང་དེ་ནང་ལ་ཡང་དཔོན་པོའི་ཚོགས་པ་དང་གཞོན་ནུའི་ཚོགས་པ་ཟེར་དེ་འདྲ་ཁག་གཉིས་ཆགས་ཡོད་རེད། ད་དེ་གཞོན་ནུའི་ཚོགས་པས་རྦད་དེ་ཟིན་བསྡད་ཡོད་དེ་འདྲའི་དངོས་སུ་མཐོང་གི་འདུག་ག་ད་ལིན་ཅི་ཧྭ་ཟེར་མཁན་དེ་གཞོན་ནུ་ཚོགས་པའི་མི་ཡིན་ཟེར་གྱི་འདུག་ལ། ཧུའུ་ཅིན་ཐའོ་གི་མི་ཡིན་ཟེར་གྱི་འདུག་དེ་ནས་ད་ཀྲང་ཡི་ཅུན་ཡས་ད་གཙོ་བོ་དེ་ལས་ཀ་བྱེད་མཁན་གྱི་ཡིན་ཆགས་ཀྱི་འདུག་ཟེར་གྱི་འདུག་ད་འདུག་སེ་བྱེད་དུས་སྒང་ལ་ད་མ་འོངས་པ་ལ་དེ་རིམ་པ་འདྲ་པོ་དེ་ད་ཁོང་ཚོ་ཚད་གཞི་དེ་མཐོ་རུ་བཏང་། ཚད་གཞི་དེ་མཐོ་རུ་བཏང་དགོས་ཡས་དེ་ཞར་ལ་ཅིག་སོ་སོའི་བསམ་ཚུལ་འདྲ་པོ་དེ་ཅིག་ཞུ་བ་ཡིན་ན་ག་རེ་ཟེར་དུས་སྒང་ལ་ང་ཚོའི་བོད་དོན་ཐོག་ལ་རྦད་དེ་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཡས་ཀྱི་རེ་བ་ཡས་ཞུ་གི་ཡོད་རེད། མི་མང་གིས་རེ་བ་ཞུ་གི་ཡོད་རེད། ད་ཡོད་ན་ཡང་དེའི་སྒང་ལ་རྦད་དེ་རྒྱལ་བ་རིན་པོ་ཆེ་སྐྱོན་འཛུགས་བྱས་བྱས་ག་རེ་བྱས་པ་ཡིན་ན་ཡང་རྦད་དེ་ཁ་བྲལ་རིང་ལུགས་ཁོང་ཚོ་བྱས་སོང་། རྒྱལ་བ་རིན་པོ་ཆེ་བྱས་སོང་ཟེར་གི་ཡོད་རེད། དེ་བྱེད་ཀྱི་མེད་པ་ཁོ་རང་ཚོས་ཧ་གོ་གི་ཡོད་རེད། ཡིན་ན་ཡང་དེའི་དོན་དག་དེ་སེལ་གྱི་མེད་པ་ག་རེ་རེད་ཟེར་དུས་སྒང་ལ་ཁོ་རང་ཚོས་ཅིག་བཤད་ཡོད་རེད། རང་བཙན་གྱི་ཟ་མ་ཟ་གི་ཡོད། ད་རང་བཙན་གྱི་ཟ་མ་དེ་ག་འདྲ་ཟ་གི་ཡོད་ཟེར་སྒང་ལ་ལས་ཁུངས་དེའི་ནང་ལ་ལས་ཁུངས་དེའི་ཚད་མཐོ་རུ་བཏང་ན་མི་མང་པོ་ཆགས་ཀྱི་ཡོད་རེད། ད་ལས་ཀ་མང་རུ་འགྲོ་གི་ཡོད་རེད། ད་དེ་ལ་བབས་པའི་ཁོ་རང་ཚོ་གི་འགྲོ་སོང་གི་ད་དངུལ་ད་དེ་ཚོ་ཡིན་ན་མང་པོ་རག་གི་ཡོད་རེད། འདུག་སེ་བྱས་ནས་ད་དེ་ལས་ཀ་དེ་མེད་པ་བཟོ་གི་མ་རེད། མེད་པ་བཟོས་ཡིན་ན་ཁོ་རང་ཚོ་ད་སོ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 ་གི་ག་རེ་ཟེར་དགོས་རེད། ཡོང་སྒོ་འདྲ་པོ་དེ་མེད་པ་ཆགས་རེད་བ། བྱས་ཙང་ཁོ་རང་ཚོ་གཅིག་གི་ད་དཔེར་ན་དེ་ཡང་གཞན་དག་གི་གནས་ཚུལ་ཐོག་ལ་བཤད་པ་ཡིན་ན་གཅིག་གི་ག་རེ་ཟེར་དགོས་རེད། གཅིག་གི་ཉེན་རྟོག་ཕྲ་ཕུང་ཟེར་དེ་འདྲ་ཅིག་འདུག་བ། ཝུའུ་ཅིན་ཟེར་མཁན་འདྲ་པོ་དེ་ཡིན་ན་ད་སྤྱིར་བཏང་དམག་མི་ད་དེ་གཉིས་བསྡུར་བ་ཡིན་ན་ད་ཟློས་སྐྱོན་འདྲ་པོ་གཉིས་ཆགས་སོ་ཅིག་རེད། དེ་ཡིན་ན་ཡང་དེ་ཡོང་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་ཁོ་རང་ཚོ་ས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 ོའི་དབང་ཆ་མཐོ་རུ་བཏང་། ཁོ་རང་ཚོ་ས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 ོའི་ལས་ཀ་མང་རུ་བཏང་། དེ་ནས་དེའི་ནང་ལ་དངུལ་དེ་མང་རུ་བཏང་བྱས་འདུག་སེ་བྱེད་ཀྱི་ཡོད་རེད། ད་འཐབ་ཕྱོགས་གཅིག་གྱུར་ཡས་ད་ག་རང་རེད་བསམ་གྱི་འདུག་ད་བོད་དོན་དེ་ཛ་དྲག་རུ་འགྲོ་གི་འདུག་ད་རྙོག་དྲ་ཆེ་རུ་འགྲོ་གི་འདུག་ད་ལས་ཁུངས་ཚད་གཞི་མཐོ་རུ་བཏང་གི་འདུག་མི་མང་རུ་བཏང་གི་འདུག་དེའི་ནང་ལ་དངུལ་མང་པོ་བཏང་གི་འདུག་ད་འདུག་སེ་བྱས་ནས་ད་དེ་ཧ་ཡ་མེད་པ་བཟོ་གི་ཡོད་དེ་འདྲ་མཐོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ད་མ་འོངས་པ་ལ་ག་འདྲའི་ཆགས་མེད་ད་དེ་གནས་ཚུལ་བཤད་ཁག་པོ་འདུག་དེ་ད་ཉེ་ཆར་གྱི་གནས་ཚུལ་ལ་མིག་ལྟ་བྱས་པ་ཡིན་ན་དེ་ཚོ་དཀའ་ངལ་ཆེན་པོ་འཕྲད་ས་རེད་བསམ་བསམ་རེ་མཐོང་གི་འདུག་ལགས་སོ། རིན་པོ་ཆེ་ད་དུང་གོང་ལ་རིན་པོ་ཆེ་གིས་གསུངས་སོང་། ང་ཚོས་འདི་སྐོར་ལ་གྲོས་གླེང་ཞིབ་ཕྲ་ཞུ་དགོས་བསམ་བྱུང་། དཔེར་ན་རྒྱ་ནག་ནང་ལོགས་ལ་ད་ལས་ཁུངས་མང་པོ་ཅིག་ད་སོ་སོའི་ཁེ་ཕན་སྒྲུབ་ཡག་གི་ཆེད་དུ་ལས་ཀ་རྐྱང་བྱས་བསྡད་པ་ཞིག་འདུག་ཅིག་འདུག་དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་འདི་ཡིན་ནའི་ལས་ད་བོད་ཀྱི་གནད་དོན་ཐོག་ཆ་བཞག་པ་ཡིན་ན་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་ཚིག་དེ་བེད་སྤྱོད་རིན་པོ་ཆེ་སྙིང་རྗེ་པོ་ཞིག་བཏང་གནང་སོང་། རང་བཙན་གྱི་ཟ་མ་ཟ་གི་ཡོད་རེད་གསུང་ཡ་དེ། ད་ཅི་རིན་པོ་ཆེ་ཕ་གིར་བཞུགས་པའི་སྐབས་དང་ད་ག་ནང་བཞིན་ད་ཕྱི་ཕྱོགས་ལ་ཕེབས་པའི་རྗེས་ལ་ཕྱི་ཕྱོགས་ཀྱི་གནས་སྟངས་དང་ཚང་མ་མཁྱེན་པའི་རྗེས་ལ་ཡ། དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་འདི་བོད་ཀྱི་གནད་དོན་འདི་ནང་ལོགས་ཀྱི་འགོ་ཁྲིད་དེ་ཚོས་ད་བོད་ཀྱི་གནད་དོན་གྱི་ཁ་གཡར་བྱས་དབུས་གཞུང་ནས་འགྲོ་སོང་ལེན་ཡག་དང་ད་ག་ནང་བཞིན་ཁེ་བཟང་ཟ་ཡག་ཚད་གཞི་དེ་ཤུགས་ཆེ་ལོས་དང་ད་ག་ནང་བཞིན་ག་འདྲས་བྱེད་ཀྱི་ཡོད་རེད། རིན་པོ་ཆེ་དེ་ཁོ་ལ་ངོ་སྤྲོད་ཞིག་གནང་། ད་དེ་ཚད་གཞི་ཞེ་དྲག་མཐོ་རུ་ཕྱིན་འདུག་ཟེར་གྱི་འདུག 2001་གི་ལོ་ལ་ད་དེ་ཞིང་ཆེན་གྱི་ག་རེ་ཟེར་དགོས་རེད། འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་བྱེད་མཁན་དེ་ཞིང་ཆེན་ནང་གི་ད་རྒྱུན་ལས་ཟེར་གྱི་འདུག་ག་རྒྱུན་ལས་ནང་ལ་དཔོན་པོ་འཁྱེར་མཁན་གཅིག་རང་མི་འདུག་ས། ད་2012་སླེབས་དུས་སྒང་ལ་དེ་འདྲའི་23་འདུག་ཟེར་གྱི་འདུག་ད་ཞིང་ཆེན་23་གྱི་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་དེ་ཞིང་ཆེན་གྱི་རྒྱུན་ལས་ཀྱི་ནང་ལ་ཞུགས་འདུག་ད་འདུག་སེ་ཡིན་དུས་སྒང་ལ་མ་འོངས་པ་ལ་ག་རེ་མཐོང་གི་འདུག་ག་ཟེར་དུས་སྒང་ལ་ད་ཕལ་ཆེར་དེ་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་ད་དཔེར་ན་ལིན་ཅི་ཧྭ་ཟེར་མཁན་ཁོང་ཕལ་ཆེར་དེ་ཀྲུང་དབྱང་གི་རྒྱུན་ལས་ནང་ལ་ཞུགས་ཡས་ཀྱི་དེ་འདྲས་ཀྱི་འདུག་ད་དེ་འདྲས་ཀྱི་མངོན་རྟགས་འདྲ་པོ་དེ་ཡོང་གི་འདུག་ད་དེ་ཕལ་ཆེར་ཞུགས་ཚར་བ་ཡིན་ན་ག་རེ་ཟེར་དུས་སྒང་ལ་ཁོ་རང་ཚོ་གི་ལས་ཁུངས་དེ་རིམ་པ་མཐོ་རུ་བཏང་གི་རེད། རིམ་པ་མཐོ་རུ་བཏང་དུས་སྒང་ལ་ཁོ་རང་ཚོ་ལས་ཀ་མང་པོ་ཡོད་ཟེར་སྐད་ཆ་བཤད་དགོས་རེད་པ། ད་ལས་ཀ་མང་པོ་ཡོད་ཟེར་དུས་སྒང་ལ་ད་དེ་ནང་ལ་རྦད་དེ་སྐྱོན་མེད་ན་སྐྱོན་འཚོལ་བྱས། ཨ་ནི་ད་ང་ཚོ་དགོན་པ་ལ་རྦད་དེ་དམ་དྲག་བྱེད་ཡ་ད་དེ་དམ་དྲག་བྱེད་ཡ་དེ་རྦད་དེ་ཞེ་དྲག་དམ་རུ་འགྲོ་གི་འདུག་ཟེར་མཁན་དེ་འདྲ་གོ་བྱུང་། གང་ཡིན་ཟེར་ན་བོད་ལ་ཉེ་ཆར་དེ་འདྲ་མི་ཚོ་ལབ་གི་འདུག་ད་ཅིག་ཨ་མདོ་ཁུལ་དང་ཁམས་དེ་ཚོ་ནས་ལྷ་ས་འགྲོ་གི་ཡིན་ཟེར་ན་རྦད་དེ་ལྷ་ས་གི་ནང་ལོགས་ཁྱོན་བཏང་གི་མི་འདུག་ཟེར་གི་འདུག་ད་ཁྱེད་རང་རྣམ་པ་ཚོ་གསན་ཡོད་ཀྱི་རེད། ཨ་ནི་ལྷ་ས་ནང་ལོགས་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་གི་དེ་འདྲའི་གི་ཅིག་གནས་ཚུལ་བྱུང་བ་ཡིན་ན་ཡི་གེ་དེ་ད་དཔང་རྟགས་ཡི་གེ་དེ་ག་ནས་རག་དགོས་རེད་ཟེར་གང་ལ་མངའ་སྡེ་གི་ད་ཞིང་ཆེན་གྱི་རིམ་པ་གི་དེ་འདྲའི་གི་ཡི་གེ་དགོས་ཀྱི་འདུག་ས། དེའི་ཁྱེར་བྱས་ཕར་ཕྱིན་པ་ཡིན་ན་ལམ་སང་ལྷ་ས་གི་ད་ ད་ཉེན་རྟོག་ཁང་ག་རེ་ཟེར་དགོས་ཡིན་ན་ཅིག་མིང་བཏགས་བཞག་ཡོད་ཀྱི་རེད། ད་དེའི་ནང་ནས་མི་གཅིག་མངགས་བྱས་ད་མཉམ་དུ་འགྲོ་དགོས་འདུག་དེ་ནི་ལྷ་ས་ལ་ངེས་པར་དུ་ལྷ་ས་ནང་ལ་ཅིག་བསྡད་དགོས་ཡོད་ཡིན་ན། ཁོ་རང་ཚོ་གིས་བཤད་པའི་མགྲོན་ཁང་དེའི་ནང་མངགས་པའི་མགྲོན་ཁང་ནང་ལ་མ་གཏོགས་གང་རང་འདོད་ཀྱིས་བསྡད་ཆོག་གི་མི་འདུག་ཟེར། བསྡད་པ་ཡིན་ན་ལམ་སང་མགྲོན་ཁང་དེ་ཡོང་བྱས་སྒོ་བརྒྱབ་ཡས་ཀྱི་དེ་འདྲའི་ཉེན་ཁ་འདུག་དེ་འདྲའི་གི་ཛ་དྲག་པོ་བྱས་བོད་པ་ནང་བཏང་གི་མི་འདུག་ཟེར་དེ་གཅིག་རེད། དེ་ནས་དགོན་པའི་ནང་གི་གྲྭ་པ་དེ་ཚོ་དཔེ་དེ་སྤྱིར་བཏང་གི་གྲྭ་ཆས་གོན་ན་དཔེ་དེ་དཀའ་ངལ་འཕྲད་ཀྱི་འདུག་ཟེར། གང་ཡིན་ཟེར་ན་ད་དགོན་པའི་ནང་ལ་བསྡད་བཞག་པ་ཡིན་ན་གྲྭ་ཆས་གོན་ན་འགྲིག་གི་ཡོད་ཀྱི་རེད། དེ་ཡིན་ན་ཡང་གཅིག་ཕྱི་ལོགས་འགྲོ་དགོས་དེ་འདྲའི་གནས་ཚུལ་བྱུང་གི་རེད། ཕྱི་ལོགས་འགྲོ་དུས་སྒང་ལ་གྲྭ་ཆས་གོན་པ་ཡིན་ན་ལམ་སང་གྲྭ་པ་རེད་ཟེར་དཔེ་དེ་ད་ལམ་སང་དཔེ་དེ་གཅིག་གི་སྔོག་ཡ་དང་གཅིག་ལྟ་ཡ་དང་བརྟག་དཔྱད་བྱེད་ཡ་དེ་འདྲའི་ལམ་སང་ཡིད་ཆེས་ཆོག་ཆོག་ཡིན་ས་རེད། དེ་འདྲ་ཡིན་དུས་སྒང་ལ་ཁོ་རང་ཚོ་ཡང་སྟབས་བདེ་པོ་མེད་པ་བྱས་གྲྭ་ཆས་མ་གོན་པ་བྱས་འདུག་སེ་བྱས་ནས་ད་དཔེ་དེ་དམ་དྲག་ཞེ་དྲག་བྱུང་འདུག་ཟེར། དེ་འདྲའི་གི་ལྷ་ས་རང་རེད། ད་གཞན་དག་གནས་ཚུལ་ལོགས་ཀ་ལོགས་ཀ་ཡིན་པ་འདྲ། ད་ཡང་ས་གནས་ཁ་ཤས་ལ་ཏོག་ཙམ་ལྷོད་ལྷོད་རེད་ཟེར་གྱི་འདུག་ད་དེ་འདྲའི་གི་གནས་ཚུལ་ཡིན་དུས་སྒང་ལ་ད་དེའི་ཛ་དྲག་རུ་འགྲོ་ཡ་མ་གཏོགས་ཅིག་ལྷོད་རུ་འགྲོ་ཡ་དང་ཡང་བསྐྱར་ཅིག་ད་ད་ལྟའི་པ་སངས་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་བྱས་ནས་དེ་ཧྭ་ཆའོ་གི་ལས་ཁུངས་དེ་ཚོ་བཙུགས་པ་ཡིན་ན་དེའི་གི་ཐོག་ནས་ཅིག་ཐོབ་ཐང་འདྲ་པོ་འདྲ་པོ་ད་དེ་འདྲའི་རྩ་བ་རང་ནས་ངས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་པ་ཡིན་ན་འདྲ་སོག་པོ་ཡིན་ན་འདྲ་ཕྱི་རྒྱལ་འགྲོ་གི་ཡིན་ཟེར་ན་ད་དམིགས་བསལ་གྱི་ལས་བྱེད་པ་ཡིན་ན་འདྲ་ད་དེ་འདྲ་ཡིན་ན་གང་ཞིག་མ་གཏོགས་སྤྱིར་བཏང་མི་གཅིག་ཡིན་པ་ཡིན་ན་མི་དཀྱུས་མ་གཅིག་ཡིན་པ་ཡིན་ན་ད་པ་སི་པོར་ཊི་ཕྱི་རྒྱལ་འགྲོ་ཡག་གི་ལག་ཁྱེར་དེ་ཞུ་ག་ཕྱིན་ན་དཔེ་དེ་ཁྱེད་རང་ཚོ་ལ་འགྲིག་གི་མ་རེད་ཟེར་ལམ་སང་དཔེ་དེ་བཀག་བཞག་གི་འདུག་ཟེར་གི་འདུག་བ། འདུག་སེ་ཡིན་དུས་གང་ལ་དཔེ་དེ་ཐོབ་ཐང་དེ་གཉིས་དེ་འདྲའི་མངོན་གསལ་དོད་པོ་ཐོན་འདུག་བྱུང་འདུག་ལགས་སོ། ད་ལྟ་རིན་པོ་ཆེས་གསུངས་ནང་བཞིན་རེད། ད་བོད་ཐོག་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་འདི་དམ་རུ་དམ་ཕྱིན་མ་ཟད་ད་2008་ནས་ཧ་ཅང་གི་དམ་རུ་ཕྱིན་ཡོད་རེད། ད་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་གཅིག་དེ་ད་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་མཆོག་རེད། གྲོས་མོལ་རིམ་པའི་གི་ཐོག་ནས་རྒྱ་ནག་གི་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་པ་དེ་འདྲ་བྱུང་བ་རེད། ད་ལྟ་སྔོན་ལ་ཡ་ང་ཚོས་རྒྱ་རི་རིན་པོ་ཆེ་མཆོག་ནས་འདི་ག་རླུང་འཕྲིན་ཁང་ལ་ཡ་ད་རྒྱ་ནག་གི་དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་འགོ་ཁྲིད་དེ་ཚོ་ལ་ཡ་ད་བོད་ནང་དྲག་གནོན་མུ་མཐུད་བྱེད་ཡ་དེ་གནས་ཚུལ་ཐག་གཅོད་ཡོང་ཡ་གི་ལམ་ཅིག་མིན་པ་གསལ་པོ་གསལ་སྟོན་གནང་ཡོད་ཅེས་འགྲེལ་བཤད་ཞིག་གནང་སོང་། བརྙན་འདི་ཅིག་མར་ཕུལ་ཡིན། ད་ཕན་ཆད་ང་ཚོ་ཚོགས་ཐེངས་རེ་བརྒྱད་པ་དང་དགུ་པའི་སྐབས་ལ། ད་བོད་ནང་2008་ཀྱི་ལོ་གནས་ཚུལ་བྱུང་བའི་མཇུག་གུ་ལ། རྒྱ་ནག་གི་དཔེར་ན་ཅིག་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་གཙོ་བོ་རེད། ཨ་ནི་ལྷག་པར་དུ་ད་ལྟ་ཀྲུའུ་ཝེ་ཆུང་། ད་མང་ཆེ་ང་ཚོ་སྐད་ཆ་བཤད་མཁན་ཁོ་རང་ངས་དཔེ་དེ་ར་གསལ་པོ་བཤད་བྱས་གདོང་པ་ལ་མཛུབ་བཙུགས་ནས། ད་ཁྱེད་ཚོ་ད་ལྟའི་གི་ལས་ཀ་འདུག་བྱེད་སྟངས་བྱས་པ་ཡིན་ན། ངའི་སེམས་ནང་ལ་ཧ་ལས་པའི་ཞེད་སྣང་ཆེན་པོ་འདུག་ད། བོད་ནང་གནས་ཚུལ་འདི་སྡུག་རུ་སྡུག་རུ་ཕྱིན་བྱས་མཐའ་མ་དེ་ཨ་ནི། ང་ཚོ་ཚང་མ་འགྱོད་པ་སྐྱེ་གནས་ཚུལ་ཆགས་ཤོར་གི་རེད་ད། འདི་ངས་གི་སྡིགས་ར་བསྐུལ་བ་མིན་ད། ཞེད་སྣང་བསྐུལ་བ་མིན་ད། དངོས་གནས་དྲང་གནས་ཀྱི་ཁྱེད་ཚོ་གི་བྱེད་སྟངས། བོད་པ་ཚོ་གི་སེམས་ནང་སྡུག་བསྔལ་ག་ཚད་ཅིག་ད་ཉིན་རེ་ཉིན་རེ་ཆེ་རུ་འགྲོ་གི་པར་བརྟེན་ནས་གནས་ཚུལ་འདི་ལ་ཁྱེད་ཚོ་གི་ད་ལྟའི་བྱེད་སྟངས་བྱས་པ་ཡིན་ན། ཡག་པོ་ཅིག་རྩ་ནས་ཡོང་གི་མ་རེད་ད་ཟེར་བྱས། དེ་མ་འོངས་ལུང་བསྟན་དགོས་ཀྱི་མི་འདུག་དེ་མཁྱེན་པ་མངོན་ཤེས་དགོས་ཀྱི་མི་འདུག་བ་ལ། བོད་པ་ཚོ་གི་སེམས་ནང་སྡུག་བསྔལ་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་དྲག་གནོན་བཙན་གནོན་བྱེད་ཀྱི་ཡོད་པ་དེ་ནི་ད་ཚང་མས་མཐོང་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བར་དུ་ཡིན་ན་ཡང་གནས་ཚུལ་དེ་འདི་ལས་ཆེ་ཙམ་ཅིག་མ་ཕྱིན་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་བརྒྱུད་སྐུར་བྱས་པ་རྩ་བ་ནས་མ་རེད། ད་ལྟ་གོང་གི་རྒྱ་རི་རིན་པོ་ཆེ་གི་གསུང་བཤད་དེ་ཚོ་དམིགས་བསལ་སྐུ་ཚབ་གྲོས་མོལ་སྐུ་ཚབ་ཀྱི་ངོས་ནས་དགོངས་ཞུ་མ་གནང་གོང་ལ་ཡ་ད་ཟླ་བ་ཁ་ཤས་གོང་ལ་ཡ་དེ་ག་རླུང་འཕྲིན་ཁང་ལ་ཡ་གསུང་རྒྱུ་ཅིག་རེད། ཨ་ནི་ཨ་ཀྱཱ་རིན་པོ་ཆེ་ད་ད་ལྟ་རྒྱ་རི་རིན་པོ་ཆེ་གོང་ལ་ཡ་གསུངས་པ་ནང་བཞིན་རེད། གྲོས་མོལ་རིམ་པ་ཡིན་ནའི་འདྲ། བཙན་བྱོལ་བོད་གཞུང་ནས་ཕྱག་བྲིས་རིམ་པ་གནང་སྟེ་བོད་ནང་གི་དཀའ་ངལ་དེ་ཚོ་འགྲེལ་བཤད་རྒྱབ་དེ་འདྲ་གནང་དུས་ཙམ་པ་ད་དཔེར་ན་ཧ་ལམ་མང་ཆེ་ད་རྒྱ་ནག་གཞུང་ནས་ལན་འདེབས་མེད་པའི་གནས་སྟངས་ཆགས་ཀྱི་ཡོད་ཙང་། བོད་ཀྱི་གནད་དོན་དེ་ཚོའི་ཐོག་ལ་འགན་ཐད་ཀར་ཡོད་པ། དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་དེ་ནས་དབུས་ཀྲུང་དབྱང་གཞུང་ལ་ཡང་རྒྱ་ནག་དབུས་གཞུང་ལ་ཡང་སྙན་སེང་ཞུ་ཡག་གི་གནས་ཚུལ་དེ་ཚོ་ཆ་ཚང་ཞིག་ཡོང་གི་ཡོད་ན། སྤྱིར་བཏང་ལས་ཁུངས་འདི་གི་གནས་ཚུལ་གང་ག་དབུས་གཞུང་ལ་སྙན་སེང་ཞུ་གི་ཡོད་རེད་ཡོད་མ་རེད། རིན་པོ་ཆེ་འདིའི་ཐོག་ལ་ཕྱི་ལོགས་མིས་དོགས་པ་གནང་མཁན་མང་པོ་ཅིག་འདུག་རིན་པོ་ཆེ་འདིའི་སྐོར་ལ་ག་རེ་དགོངས་གནང་གི་འདུག་འདི་ད་སྙན་སེང་ད་ཞུ་གི་ཡོད་ཀྱི་རེད་བསམ་གྱི་འདུག་སྙན་སེང་ཞུ་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་ཡང་དེའི་སྐོར་ལ་སོ་སོའི་ཐོས་ཚོད་བྱུང་བ་ཅིག་ལ་ཞུ་བ་ཡིན་ན། དེ་ད་སྔ་མའི་སྐད་ཆ་རེད། ཧུའུ་ཅིན་ཐའོ་ད་དབང་འཛིན་བྱས་ཚར་བའི་རྗེས་སུ་ད་ཁོ་རང་ཚོ་ལས་ཁུངས་ད་ལས་ཁུངས་ཁག་ནས་དཔེ་དེ་ཡ་ད་ཁོང་ལ་དངོས་སུ་འདུག་སེ་སྙན་ཞུ་ཕུལ་བྱས་ཅིག་ལས་ཁུངས་ལ་ག་རེ་གནད་དོན་ག་རེ་ཡོད་མེད་འདུག་སེ་སྙན་ཞུ་ཕུལ་ཡོད་ཀྱི་དེ་འདྲས་ཅིག་བྱེད་ཀྱི་ཡོད་འདྲ། འདུག་སེ་བྱེད་དུས་སྒང་ལ་འཐབ་ཕྱོགས་གཅིག་གྱུར་དེ་སྙན་སེང་ཞུ་ཡ་དེ་ལོ་གཅིག་དང་ཕྱེད་ཀ་གི་རྗེས་ལ་མ་གཏོགས་རག་མ་སོང་ཟེར་གྱི་འདུག་ད་འདུག་སེ་ཡིན་དུས་སྒང་ལ་དེ་ཐོག་ནས་ག་རེ་མཐོང་གི་འདུག་ག་ཟེར་དུས་སྒང་ལ་ད་འཐབ་ཕྱོགས་གཅིག་གྱུར་པུའུ་དབུས་ཀྱི་དབུས་འཐབ་ཕྱོགས་གཅིག་གྱུར་པུའུ་དེ་དུས་ཝང་ཀྲོ་ཀུ་དང་ལིའུ་ཡན་ཏུང་ཁོང་ཚོ་ད་དབུ་ཁྲིད་གནང་བའི་སྐབས་སུ་ཡིན་པ་འདྲ། དེ་ལོ་གཅིག་དང་ཕྱེད་ཀ་གི་རྗེས་ལ་ལས་ཁུངས་གཅིག་གིས་ད་སྲིད་འཛིན་ལ་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་མ་སོང་ཟེར་དུས་སྒང་ལ་ད་ལས་ཁུངས་དེ་རྦད་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ད་ཡ་ཞུ་ཡ་གི་གོ་སྐབས་དེ་ཡ་དེ་འདྲ་བྱུང་གི་མེད་པ་དེ་འདྲའི་གནས་ཚུལ་དེ་ཧ་གོ་འདུག་དེ་ནས་ལས་ཁུངས་དེའི་ནང་ལ་ཞུ་དུས་སྒང་ལ་ཡ་ཁོ་རང་ཚོ་ཅིག་སྙན་པོ་དང་ཡག་པོ་དང་ཁོ་རང་ཚོ་གི་སྐོར་ལ་ཅིག་ཁེ་ཕན་ཡོད་པའི་སྐོར་ཞུ་ཡ་མ་གཏོགས་དངོས་གནས་དྲང་གནས་ཀྱི་ད་བོད་རིགས་ཀྱི་གནད་དོན་ཡིན་ན་འདྲ། དཀའ་ངལ་ཡིན་ན་འདྲ། ཆོས་ལུགས་ཀྱི་ཐོག་གི་དཀའ་ངལ་ཡིན་ན་འདྲ། མི་རིགས་ཀྱི་སྲིད་བྱུས་ཀྱི་དཀའ་ངལ་ག་རེ་ཡོད་ཟེར་འདུག་སེ་སེལ་ཡ་གི་དེ་བསམ་བློ་ད་ཞེ་དྲག་བཏང་གི་ཨ་ཡོད་བཏང་གི་མ་རེད་བསམ་གྱི་འདུག་འདུག་སེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་དེ་འགྲོ་སྟངས་བསམ་བློ་ཅིག་བཏང་གི་ཡོད་རེད། དེ་ནས་2001་ནས་ད་2000་ད་བར་ལ་ད་ལྷག་པར་དུ་ཡང་2008་ལ་རྦད་དེ་ཅིག་ངོ་རྒོལ་རྦད་དེ་མང་པོ་བྱས་པ་བྱས་འདུག་སེ་བྱས་ནས་ད་གནས་ཚུལ་དེ་གི་དངོས་སུ་བྱུང་བའི་གནས་ཚུལ་གྱི་ལས་ཁུངས་དེའི་རིམ་པ་མཐོ་རུ་ཕྱིན་པ་མ་གཏོགས་ད་དབུས་གཞུང་ནས་ཅིག་དངོས་གནས་ད་དེ་ཅིག་བྱེད་དགོས་འདུག་སེ་ལས་ཁུངས་དེ་ཅིག་མཐོ་རུ་གཏང་དགོས་འདུག་སེ་བཏང་ཡ་མ་རེད། ད་དེ་འདྲའི་བྱས་ནས་ཅིག་མཐོང་ཆེན་འདྲ་པོ་བྱུང་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་སོ་སོའི་ཁེ་ཕན་སྒྲུབ་ཡ་ད་ལྟའི་ཞུ་བ་ནང་བཞིན་རེད་འདུག་སེ་བྱས་ཡོང་དུས་སྒང་ལ་གང་ལྟར་ཡང་ང་ཚོས་ད་བོད་དོན་འདིའི་སྐོར་ལ་ཅིག་སེལ་ཡས་དཀའ་ངལ་སེལ་ཡས་ཀྱི་དེ་འདྲའི་གི་ལས་ཀ་ད་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་མ་འོངས་པ་ལ་གནས་ཚུལ་ག་འདྲ་བྱུང་མིན་དེ་ཧ་གོ་ཡ་ཡོད་མ་རེད། ད་ཡང་འགྱུར་བ་ཡང་ཐེབས་མ་སྲིད་པ་དེ་འདྲ་ཡང་མ་རེད་བསམ་གྱི་འདུག་ལགས་སོ་རིན་པོ་ཆེ། ད་ད་ལྟ་ང་ཚོ་ཞལ་པར་ལེན་ཡག་འགོ་འཛུགས་ཀྱི་ཡིན། དང་པོ་དེ་ལ་ཡ་རྡ་རམ་ས་ལ་ནས་ཚེ་རིང་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ང་དེ་དྲི་བ་དེ་དེང་ད་ལྟ་འཐབ་ཕྱོགས་གཅིག་གྱུར་ཁང་ནས་ཨ་ནི་ཕ་གི་ལ་ཡ་ལྷ་ས་ལ་ལས་ཁུངས་གསར་པ་ཅིག་བཙུགས་ནས་ཨ་ནི་བོད་པ་ཕར་ཕྱི་རྒྱལ་ནས་ཡོང་མཁན་དེ་ཚོ་སྣེ་ལེན་བྱེད་ཀྱི་ཡོད་རེད་ཟེར་ནས་ཟེར་གྱི་འདུག་འོ་དེའི་ཐོག་ལ་ཡ་དྲ་རྒྱ་ནང་ལ་ཡ་ཨ་ནི་གལ་སྲིད་བོད་པ་དེ་ཚོ་ཨ་ནི་ཕར་ཚུར་ཨ་ནི་འགྲོ་སྐྱོད་བྱེད་ཆོག་གི་ཡོད་ཡིན་ན་ཨ་ནི་རིག་གཞུང་དང་གང་ཅིའི་ཐོག་ནས་ཨ་ནི་ཐ་སྙད་གཅིག་གྱུར་ཡོང་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ཕན་ཐོགས་མང་པོ་ཡོང་གི་རེད་གསུངས་བཞག་ཨ་ནི་ཨ་ཀྱཱ་རིན་པོ་ཆེ་ལ་ཡ་ཨ་ནི་དེའི་ཐོག་ལ་ཡ་ད་གལ་སྲིད་བོད་པ་དེ་ཚོ་ཕར་ཚུར་ཨ་ནི་ཕྱོགས་བསྐྱོད་ཕར་ཚུར་འགྲོ་འོང་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་བོད་པ་ལ་ཨ་ནི་དགེ་མཚན་ཆེན་པོ་ཡོད་རེད། ཡང་ཉེན་ཁ་དེ་འདྲ་ཡོད་རེད། དེ་འདྲ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་དྲི་བ་དེ་གསན་ཨ་ཡོད། ལགས་སོ། ཕལ་ཆེར་གོ་སོང་། ལགས་སོ། གསུང་རོགས་གནང་། དེ་ཚེ་རིང་ལགས་ཀྱིས་གསུངས་པ་དེ་ཐུགས་རྗེ་ཆེ། ཡག་པོ་ཞེ་དྲག་རེད། ད་སྤྱིར་བཏང་གི་དེ་ལས་ཁུངས་དེ་འདུག་སེ་བཙུགས་གནང་བཙུགས་དུས་སྒང་ལ་ག་རེ་ཟེར་སྒང་ལ་ད་གཅིག་གྱུར་འདྲ་པོ་དང་ཅིག་རིམ་པ་འདྲ་པོ་མཐོ་རུ་བཏང་ཡས་དེ་འདྲའི་གི་ཅིག་མཐོང་གི་འདུག་དེ་ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་བོད་པ་ཕར་འགྲོ་ཡ་དེ་ག་འདྲ་ཡིན་པ་ཧ་གོ་གི་མི་འདུག་དཔེར་ན་ད་ང་ཚོ་བོད་པ་གྲོགས་པོ་དེ་ཚོ་དང་དེ་འདྲའི་དང་ཡང་སྐད་ཆ་བཤད་རྒྱུ་བྱུང་རེད་པ། སྔས་མ་ཡིན་ན་ཡང་ཏོག་ཙམ་ཅིག་ཕར་འགྲོ་ཐུབ་ཡ་དེ་ད་དེང་སང་དཔེ་དེ་དམ་དྲག་ཆེ་རུ་ཞེ་དྲག་ཕྱིན་འདུག་ག་འདྲ་ཟེར་ཡིན་ཟེར་དུས་སྒང་ལ་དཔེར་ན་ད་ཕྱི་རྒྱལ་ལ་བསྡད་ཡོད་པ་ཡིན་ན་ལོ་མང་པོ་བསྡད་པ་ཡིན་ན་ད་ཕྱི་རྒྱལ་གྱི་མི་སེར་ཆགས་སྲིད་ཀྱི་རེད་པ། ཕྱི་རྒྱལ་མི་སེར་ཆགས་ཚར་དུས་སྒང་ལ་ཕར་རྒྱ་ནག་ལ་ད་བོད་ལ་འགྲོ་གི་ཡིན་ཟེར་ན་བི་ས་ཞུ་དགོས་ཡོད་རེད། ད་བི་ས་ཞུ་དུས་སྒང་ལ་ཁོ་རང་ཚོ་ཕྱིན་བྱས་ཁྱེད་རང་ཚོ་བི་ས་ཞུས་པ་ཡིན་ན་སྔན་མ་ག་འདྲས་སེ་ཡོང་བ། རྒྱ་གར་ག་འདྲས་སེ་ཕྱིན་པ། དཔེར་ན་རྒྱ་གར་ཕྱིན་བྱས་རྒྱ་གར་ཆོས་ཐོག་ཆེད་ཡོང་བ་ཡིན་ན་རྒྱ་གར་འགྲོ་བའི་གནས་ཚུལ། རྒྱ་གར་ལ་ག་རེ་བྱེད་མིན་གྱི་གནས་ཚུལ་ལོ་རྒྱུས། དེ་ནས་ཚུར་ཨ་རི་ལ་ག་འདྲས་སེ་ཡོང་བ། ཨ་རི་ཡོང་ཚར་བའི་རྗེས་ལ་ད་ཨ་རི་གི་གི་རིན་ཁཱར་ཌི་ཟེར་ཅིག་ཡོད་རེད། དེ་ག་འདྲས་སེ་བྱུང་བ། དེ་གི་འདྲ་ཤོག་དེ་ནས་ད་ལྟ་དཔེ་དེ་མི་སེར་ག་འདྲས་སེ་ཆགས་དེ་གང་ག་ལོ་རྒྱུས་གསར་པ་བྱས་ནས་ཁྲིད་ནས་ཤོག་འདི་ཡོང་བྱས་འདི་མེད་ན་གཅིག་ཡས་དཔེ་དེ་བི་ས་ཞུ་ཡས་གོ་སྐབས་ཡོད་མ་རེད། ད་ཕྱི་རྒྱལ་ལུང་པ་ལ་ཡིན་ན་དེ་འདྲའི་གི་བི་ས་ཞུས་ན་དེ་འདྲའི་གི་ཅིག་མི་དེ་སྒེར་གྱི་ཡིན་ཙང་དེ་འདྲའི་གི་ཞུ་ཡས་གི་དེ་ཐོབ་ཐང་ཡོད་མ་རེད། དེ་ཡིན་ན་ཡང་རྒྱ་ནག་ཚོ་ཁོ་རང་ཚོ་འདུག་སེ་གནང་གི་འདུག་བ། འདུག་སེ་བྱས་དེ་ནས་དེ་ཞུས་ཚར་བ་ཡིན་ན་དེ་ནང་ལ་དཔེ་ཕལ་ཆེར་བི་ས་སྤྲད་ཡས་གི་གོ་སྐབས་རག་གི་མི་འདུག་ཟེར་དེ་གོ་གི་འདུག་ད་རྒྱ་གར་དང་དེ་དེ་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། བོད་ནང་ལ་འགྲོ་གི་ཡིན་ཟེར་ན་ཅིག་ཕར་ཅིག་ག་རེ་ཟེར་དགོས་རེད། ཅིག་འཐེན་ཡ་ཆེད་ལ་ཟེར་དགོས་ཡིན་ན་ག་རེ་ཡིན་ཟེར་དགོས་ཡིན་ན་ཅིག་འགྲོ་ཡག་དེ་འདྲ་གོ་སྐབས་ཡོད་ཏོག་ཙམ་ཅིག་རག་གི་ཡོད་འདྲ། རག་གི་ཡོད་འདྲ། དེ་ཡིན་ན་ཡང་དེའི་ད་གནས་ཚུལ་ཁྱོན་ནས་འདྲ་གི་མི་འདུག་ཟེར་གི་འདུག་ད་འདུག་སེ་བྱས་ནས་ད་ཧྭ་ཆའོ་ཟེར་དེ་ལས་ཁུངས་བཙུགས་ཚར་དུས་སྒང་ལ་ཁོ་རང་གི་རིམ་པ་འདྲ་པོ་དེ་ཡང་ཏོག་ཙམ་ཅིག་མཐོ་རུ་བཏང་ཚར་ཡོད་རེད། ད་སྔས་མ་ཡིན་ན་གཙང་པོ་པན་ཟེར་གི་ཡོད་རེད། ད་བོད་རིགས་སྤུན་ཟླ་གི་ལས་ཁུངས་ཟེར་དེ་ཡིན་དུས་སྒང་ལ་ཡང་ཏོག་ཙམ་ཅིག་རིམ་པ་འདྲ་པོ་དམའ་རུ་བྱས་ཟེར་དགོས་རེད། དེ་འདྲ་ཡིན་གྱི་རེད་བསམ་གི་འདུག་འདུག་སེ་ཡིན་དུས་སྒང་ལ་ད་གནས་ཚུལ་ཛ་དྲག་རུ་ཕྱིན་བྱས་ ཨ་ནི་རྦད་དེ་ཅིག་གི་གསུང་ཆོས་ཐེབས་ཡ་གི་དེ་ད་མི་རེ་ཙམ་གཉིས་ཙམ་དེ་འདྲའི་ཕར་འགྲོ་ཐུབ་ཡ་དེ་འདྲའི་ཡོང་སྲིད་གི་རེད། དེ་ཡིན་ན་ཡང་དེའི་ཐོག་ནས་ཅིག་གི་མི་རིགས་རིག་གཞུང་དང་དེ་ཚོ་ལ་ཁེ་ཕན་ཡོད་པ་དེ་འདྲ་ད་ག་འདྲ་ཡིན་ན་ད་ཡོང་སྲིད་ཨ་ཡིན་ན་བསམ་ས་རུ་ཅིག་མཐོང་གི་འདུག་ལགས་སོ། རིན་པོ་ཆེ་ཡང་བསྐྱར་སྦེལ་ཀོབ་ནས་སྐལ་བཟང་རྒྱལ་མཚན་ལགས་ཞལ་པར་གནང་གི་འདུག་སྐལ་བཟང་རྒྱལ་མཚན་ལགས་གསུང་རོགས་གནང་། ལགས་སོ། དེ་ད་ལྟ་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུ་ཡ་ལ་ད་ལྟ་འཐབ་ཕྱོགས་གཅིག་གྱུར་ཞེས་པའི་དེ་གོ་དོན་ག་འདྲ་ཞིག་ཡིན་ན་ཟེར་ཞུ་ཡ་ཅིག་དང་། དེ་ནས་འཐབ་ཕྱོགས་གཅིག་གྱུར་ཞེས་པའི་དེ་ཚོགས་པ་དེ་གི་ལས་འགན་གཙོ་བོ་ག་རེ་ཡིན་ན་ཟེར་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། རིན་པོ་ཆེ་ད་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་པ་ཅིག་མ་རེད་པ། རྒྱ་ནག་དབུས་གཞུང་གི་ལས་ཁུངས་ཡིན་པ་མ་ཚད་ལས་ཁུངས་མཐོ་པོ་ཅིག་མ་རེད་པས། རིན་པོ་ཆེ་འདི་ངོ་སྤྲོད་གསལ་པོ་བྱུང་མེད་པ་འདྲ། རེད་རེད། ད་ལྟ་ཅིག་ཞུ་བ་ཡིན། ལས་ཁུངས་དེ་སྔན་མ་རང་ཚོ་ལོ་རྒྱུས་ཐོག་ལ་ག་རེ་ཟེར་གང་ལ་ད་གོ་མིན་ཏང་དང་གཅིག་གྱུར་བྱེད་ཡས་ཀྱི་ལས་ཁུངས་དེ་འདྲ་ཅིག་རེད། གོ་མིན་ཏང་དང་ལས་ཁུངས་མཉམ་དུ་བྱས་ནས་གོ་མིན་ཏང་གུང་ཁྲན་ཏང་ཟེར་ན་ད་ཚོགས་པ་གཉིས་རེད་བ། ཚོགས་པ་དེ་གཉིས་མཉམ་དུ་བྱས་བྱས་ད་ཕར་འཐབ་ཀྱི་ཡིན་ཟེར། འཐབ་ཕྱོགས་བྱེད་ཀྱི་ཡིན་ཟེར། འཐབ་ཕྱོགས་གཅིག་གྱུར་ཟེར་ད་མིང་དེ་བྱུང་བ་ཡིན་ཟེར་གྱི་འདུག་བ། ད་འདུག་སེ་བྱུང་བྱས་ད་རྗེས་ལ་ག་རེ་བྱེད་ཀྱི་འདུག་ཟེར་དུས་གང་ལ་ད་ང་ཚོའི་བོད་རིགས་དང་སོག་རིགས་དང་དེ་ཚོ་ཐོག་ལ་ཡིན་དུས་གང་ལ་ད་མི་རིགས་གྲངས་ཉུང་གི་ཅིག་བླ་མ་དང་དཔོན་པོ་དང་དེ་ཚོ་ལ་ཁོང་ཚོ་ཅིག་ད་ག་རེ་ཟེར་དགོས་རེད། ད་ཚོད་འཛིན་བྱེད་ཡ་དང་ཁོ་རང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཀྱི་ཐོག་ནས་ཅིག་ཟིན་ཡས་ཀྱི་དེ་འདྲས་ཀྱི་ལས་ཁུངས་ཅིག་ཆགས་འདུག་དེ་འདྲས་ཡིན་དུས་གང་ལ་ཁོ་རང་ཚོ་གི་ལས་འགན་གཙོ་བོ་ད་ད་ལྟ་ག་རེ་ཆགས་ཡོད་རེད་ཟེར་དུས་གང་ལ་ད་སྤྱིར་བཏང་གི་ཅིག་རྒྱ་ནག་ནང་ལ་ཚོགས་པ་ད་རྒྱ་ནག་གི་དམར་ཤོག་ཚོགས་པ་གཅིག་པུ་ར་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ཚོགས་པ་མིང་དེ་འདྲའི་བརྒྱད་ཅིག་ཡོད་རེད། ད་ཚོགས་པ་གཞན་དག་ཟེར་གི་ད་དེ་ཚོ་དེའི་ནང་ལ་ཡོད་བྱས། དེ་ནས་ཐའེ་ཝན་དང་འབྲེལ་བ་བྱེད་མཁན་བྱས། ཧོང་ཀོང་དང་འབྲེལ་བ་བྱེད་མཁན་བྱས། དེ་ཚོ་གང་ག་ད་ཚོགས་པ་དེའི་ནང་ལ་ཡོང་གི་ཡོད་རེད། ད་ང་ཚོ་ལ་གཙོ་བོ་འབྲེལ་བ་ཡོད་མཁན་ག་རེ་ཟེར་གང་ལ་བོད་པའི་ཕྱོགས་ལ་བོད་པའི་ད་ཅིག་གི་ཆོས་ལུགས་དང་དགོན་པ་དང་དེ་ནས་ཆོས་ལུགས་ཀྱི་མི་སྣ་དང་དེ་བཞིན་གྱི་ཅིག་གི་མི་རིགས་ཀྱི་མི་སྣ་དང་ཐ་ན་ཅིག་མི་རིགས་ཀྱི་གླུ་བཏང་མཁན་དང་ཅིག་གི་ད་འཁྲབ་སྟོན་བྱེད་མཁན་དང་དེ་ཚོ་གང་ག་དེའི་ནང་ལ་ཕལ་ཆེར་ཚུད་ཀྱི་ཡོད་རེད། འདུག་སེ་ཡིན་དུས་གང་ལ་ཁོ་རང་ཚོ་འདུག་སེ་བྱས་ང་ཚོ་ལ་རྦད་དེ་ཅིག་གི་ད་མཐའ་གཅིག་ཏུ་རྦད་དེ་དོ་དམ་བྱེད་ཡ་དེའི་སྐོར་ལ་དེ་འདྲའི་བཙུགས་རྒྱུ་ལས་ཁུངས་ཅིག་རེད། ད་འདུག་སེ་ཡིན་དུས་གང་ལ་ངས་ད་ལྟ་ཞུ་བ་དེ་ཡིན། རིམ་པ་མཐོ་རུ་བཏང་དུས་གང་ལ་ད་གནས་ཚུལ་ཛ་དྲག་རུ་འགྲོ་ཡ་གི་དེ་འདྲའི་ཉེན་ཁ་འདུག་ཟེར་གི་ཞུ་ཡ་དེ་ཡིན། ལགས་སོ། རིན་པོ་ཆེ་ད་ད་ལྟ་གོང་ལ་ཡ་རིན་པོ་ཆེ་འགྲེལ་བཤད་གནང་བ་དང་ད་ག་ནང་བཞིན་ལས་ཁུངས་དེའི་ལས་ཀ་བྱེད་ཕྱོགས་བལྟས་པ་ཡིན་ན། མིང་དེ་ཡིན་ན་འཐབ་ཕྱོགས་གཅིག་གྱུར་ཡིན་ནའི་ལས་ད་ལྟ་བར་དུ་ལས་ཀ་བྱེད་ཕྱོགས་ནས་རྦད་དེ་ཁ་བྲལ་གྱི་གནས་ཚུལ་ཤུགས་ཆེན་པོ་བྱུང་བས་སོ། ད་རིན་པོ་ཆེ་གིས་ལས་ཁུངས་དེ་ལ་ཐོག་ལ་ཡ་ཕར་དགོངས་ཚུལ་ཞུ་ཡ་གོ་སྐབས་ཡོད་པ་ཡིན་ན་འགྱུར་ལྡོག་ག་རེ་གཏང་དགོས་འདུག་མི་རིགས་མཐུན་སྒྲིལ་ལ་སོགས་པའི་ཐོག་ལ་འགྱུར་ལྡོག་ག་རེ། རིན་པོ་ཆེ་དུས་ཚོད་མང་པོ་མི་འདུག་ཅིག་གསུང་རོགས་གནང་། སྐར་མ་གཅིག་ད་མཐུན་སྒྲིལ་དེ་ཚོ་ད་ཞེ་དྲག་ཅིག་མཐོང་གི་མི་འདུག་ད་ང་ཚོའི་རེ་བ་འདྲ་བོ་ག་རེ་རེད་ཟེར་གང་ལ་ད་མ་འོངས་པ་ལ་ད་སྔས་མ་བྱུང་བ་དེའི་ནང་བཞིན་གང་ག་དེའི་ནང་ལ་སྐྱོན་ག་རེ་འདུག་བ་བསམ་བློ་བཏང་བྱས་དངོས་གནས་དྲང་གནས་ཀྱི་མི་རིགས་དང་ཆོས་ལུགས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡིན་ཟེར་ན་དེའི་སྒང་ལ་ཁོ་རང་ཚོ་སོ་སོའི་སོ་སོའི་བསམ་བློ་ཅིག་བཏང་བྱས་ལས་ཁུངས་དེའི་ནང་ལ་འགྱུར་བ་ཅིག་ཏོག་ཙམ་ཅིག་བྱུང་བ་ཡིན་ན་ཡང་ཏོག་ཙམ་གང་ལ་ཕན་ཐོགས་ཡ་ད་དེ་འདྲའི་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ཁོ་རང་ཚོ་བཤད་ཡ་ག་རེ་ཟེར་གང་ལ་དེ་ང་ཚོ་ལ་ཅིག་ཁེ་ཕན་འགྲོ་གི་ཡོད་ཟེར། ཁེ་ཕན་འགྲོ་གི་ཡོད་ག་རེ་ཟེར་གང་ལ་ད་ཅིག་འཐབ་ཕྱོགས་གཅིག་གྱུར་གྱི་ནང་གི་བླ་མ་དང་དཔོན་པོ་དང་དེ་ཚོ་ལ་གོ་གནས་སྤྲད་དེ་ཁོ་རང་ཚོ་དེའི་ནང་ལ་སྤྲད་ཀྱི་ཡོད་རེད། དེ་ཚོ་ཡིན་དུས་གང་ལ་ཁེ་ཕན་ཡང་སྤྲད་ཀྱི་ཡོད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་ཁོ་རང་ཚོ་ལ་ལས་ཀ་བྱེད་དགོས་ཡ་དང་ཁོ་རང་ཚོ་ཞབས་ཕྱི་ཞུ་དགོས་ཡ་དེ་རེད། དེའི་ཐོག་ནས་ད་ངས་བཤད་པ་ཡིན་ན་སྔས་མ་ནང་བཞིན་མ་ཡིན་པ་བྱས་ནས་འགྱུར་ལྡོག་ཡོང་ཡ་གི་དེ་འདྲའི་རེ་སྐུལ་ཞུ་གི་ཡོད། ལགས་སོ། རིན་པོ་ཆེ། ཨ་ནི་ད་ཞལ་པར་གཅིག་ལེན་གྱི་མགྱོགས་པོ་གསུང་རོགས་གནང་། ནིའུ་ཡོག་ནས་བློ་བཟང་མཁས་གྲུབ་ལགས། ཐུན་ཐུན་ཞིག་དྲི་བ་དེ་འདི་ཡིན། ད་ལྟ་ཕྱི་སྡོད་བོད་མིའི་ལག་འཁྱེར་དེ་སྔོན་མ་ནས་ང་ཚོ་ཞུས་ནས་འགྲོ་བསྡད་ཡོད། དེའི་ཐོག་ལ་བོད་པ་མང་པོ་འགྲོ་བསྡད་ཡོད་རེད། དེ་ལག་འཁྱེར་དེ་གི་ཐོག་ནས་ད་ལྟ་གི་ལས་ཁུངས་གསར་པ་དེ་གི་དེ་འདྲའི་སྤྲད་གི་ཡོད་ན་གཞན་པ་ཅིག་ཡོད་ན་འདི་གཉིས་ལ་ཁྱད་པར་ག་རེ་ཡོང་གི་ཡོད་ན་ཟེར་ཞུ་ཡ་ཡིན། རིན་པོ་ཆེ་དེའི་ཐོག་ལ་རིན་པོ་ཆེ་ག་རེ་མཁྱེན་གྱི་ཨ་ཡོད། ལག་འཁྱེར་དེ་འཁྱེར་བ་ཡིན་ན། ད་ཕྱི་རྒྱལ་ལ་བསྡད་མཁན་གྱི་ཕྱི་རྒྱལ་གྱི་མི་སེར་ཆགས་ཚར་བ་ཡིན་ན་ད་བི་ས་ཞུ་ཡ་དེ་གཞུང་ཚབ་ནང་ལ་འགྲོ་དགོས་རེད། ཡིན་ན་ཡང་ཁོ་རང་ཚོ་ད་བརྟག་དཔྱད་བྱེད་ཡ་གི་དེ་དབང་ཁོ་ཚོ་ལ་ཡོད་ཀྱི་རེད། ཁོ་ཚོ་ལ་སྤྲད་བཞག་གི་ཡོད་ཀྱི་རེད་མ་གཏོགས་ཁོ་རང་ཚོ་ལག་འཁྱེར་ད་དེ་ཚོ་སྤྲད་གི་ཡོད་ན་མེད་ན་ཧ་གོ་མེད། ད་ལས་ཁུངས་གསར་པ་ད་ལྟ་སྤྲད་ཡ་གི་དེ་འདྲའི་ཡོད་ཀྱི་རེད་པ། ཡོད་སྲིད་ཀྱི་རེད་བསམ་གི་འདུག་ཧ་གོ་མེད་ལ། ལགས་སོ། ཐུགས་རྗེ་གནང་། རིན་པོ་ཆེ་དགོངས་འགལ་མེད། དུས་ཚོད་ད་ག་རྫོགས་སོང་། ཨ་ནི་ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུས་ས་ཨ་ཀྱཱ་རིན་པོ་ཆེ་མཆོག་ནས་ད་ཨ་རིའི་མངའ་སྡེ་ཨིན་ཌི་ཡ་ན་ནས་ང་ཚོ་ད་རིང་དྲ་རྒྱ་བརྒྱུད་ནས་ཞལ་པར་ཐོག་ལ་ཡར་འགྲེལ་བཤད་དེ་ག་གནང་བ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་དང་ཨ་ནི་སློབ་གྲྭ་དེའི་མ་འོངས་པའི་ལས་དོན་གྱི་འཆར་གཞི་སོགས་ཐོག་བགྲོ་གླེང་ཞུ་ཡ་ཡིན། རྣམ་པ་ཚོ་དེ་དོན་དགོངས་འཇགས་ཀྱི་ནང་དེ་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།